གདོད་ནས་རྣམ་དག་ཀུན་ཁྱབ་རིག་པའི་གཤིས། མཚན་འཛིན་འཁྲུལ་པའི་སྦུབས་ལས་རབ་གྲོལ་བ། འགྱུར་མེད་བདེན་དོན་གནས་ལུགས་མངོན་སུམ་དུ། ཡོངས་གཟིགས་རྡོ་རྗེ་འཛིན་ལ་གུས་ཕྱག་འཚལ། དེ་ནས་ད་དེ་ལྟར་མཆོད་པར་བརྗོད་པའི་ཡུལ་དེ་སྨིན་གྲོལ་གླིང་། ཨོ་རྒྱན་གཏེར་བདག་གླིང་པ། སྨིན་གླིང་གཏེར་ཆེན། ད་མཚན་འདི་ཚོ་གཅིག་ཤེས་ན་བསམ་པ་པོ་ཚོ་ལ་འཆར་གྱི་ཡོད་རྒྱུ་རེད། ཁོང་ལྟ་བུ་ཡིན་ན། སྔ་འགྱུར་རྙིང་མའི་ད་ལྟའི་ཆ་ལ་མ་དགོན་ཆེན་པོ་དྲུག་ཟེར་བ་དེའི་ནང་གི་ཡང་གལ་ཆེ་ཤོས། དེ་ནས་ཚང་མའི་ཐུན་མོང་གི་མ་དགོན་ལྟ་བུ་གཅིག་དེ་ལོ་རྒྱུས་ཀྱི་ངོས་ནས་ཤར་ཀ་ཐོག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་དངོས་ཡོད་ཀྱི་ཡོ་ག་རྣམ་པ་གསུམ་གྱི་བསྟན་པ་ལ་སོགས་པ་སྣུམ་ཟད་ཀྱི་མར་མེ་ལྟ་བུར་གྱུར་ཡོད་པའི་སྐབས་སུ། དམིགས་བསལ་གྱི་དེ་གི་བཀའ་གཏེར་བཀའ་མ་གི་སྲོག་བཟུང་། རྙིང་མ་གི་གཏེར་མ་གི་ཟུར་བརྒྱན་ནས་སྔ་འགྱུར་རྙིང་མའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གཅིག་དེ་སྨིན་གླིང་ཡབ་སྲས་ཆགས་ཡོད་རེད། དེ་སྤྱིར་བོད་གངས་ཅན་གྱི་བསྟན་པ་སྤྱི་དང་ཁྱད་པར་དུ་རྒྱལ་དབང་ལྔ་པ་ཆེན་པོའི་དུས་སུ། དེ་ནས་གཞུང་ས་དགའ་ལྡན་ཕོ་བྲང་དང་། དེའི་རྗེས་ཀྱི་དཔེར་ན་འབྲུག་པ་ཚངས་དབྱངས་རྒྱ་མཚོ་དང་། དེའི་བར་གྱི་དེ་ནས་བོད་གངས་ཅན་གྱི་རྒྱལ་པོ་པཎྜི་ཏ། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་བཅས་པའི་བར་དུ་དེ་ནས་སྨིན་གླིང་ཡབ་སྲས་ཀྱི་མཛད་པ་འཕྲིན་ལས་རྣམ་ཐར་ཤུགས་རྐྱེན་དེ་ཚོ་བསམ་གྱིས་མི་ཁྱབ་པ་ཆགས་ཡོད་རེད། དེའི་ཕྱིས་སུ་དཔེར་ན། མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་དང་། དུང་དཀར་ཞབས་དྲུང་ཚེ་རིང་དབང་རྒྱལ་ལ་སོགས་པའི་དེའི་སྐབས་སུ་དེ་གི་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་དེ་གི་འཛིན་སྐྱོང་སྤེལ་གསུམ་གྱི་ཕྱག་རིས་དང་། སྒེར་གྱི་དེ་ནས་ཀྱི་སྐུ་ཡོན་དང་། སྐུ་ཚེ་ཚང་མ་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་པ་དེ་སྨིན་གླིང་ཡབ་སྲས་ཆགས་ཡོད་རེད། དེ་ལས་ཀྱང་ཁྱད་པར་དུ་དེ་ནས་དཔེར་ན་ཁམས་སུ་ཞེ་ཆེན་དང་རྫོགས་ཆེན་ལྟ་བུ་ཕྱིས་སུ་དེ་ནས་མ་དགོན་ཆེན་པོ་དེ་ཚོ་བཙུགས་པ་དང་། དེ་དག་ལ་དེ་ནས་ཐུན་མོང་ཕར་ཕྱིན་ཐེག་པ་གི་འཆད་ཉན་ནས་བཟུང་སྟེ། དེ་ནས་སོ་སོར་ཐར་པ་དང་བྱང་ཆུབ་སེམས་དཔའི་སྡོམ་རྒྱུན་ནས་བཟུང་སྟེ། ཡོ་ག་རྣམ་པ་གསུམ་གྱི་བཀའ་གཏེར་གྱི་དེ་གི་རྒྱུད་ལུང་མན་ངག་གི། དེ་ནས་ཆུ་བོ་བཞི། བཀའ་གཏེར་གྱི་ད་དེ་གི་བསྟན་པ་མདོར་ན་སྲོག་མཐུན་མཁན། སྲོག་སྦྱིན་མཁན། འོ་དེ་གཙོ་བོ་སྨིན་གླིང་ཡབ་སྲས་ཆགས་ཡོད་རེད། དེའི་རྒྱུ་མཚན་གྱིས་ད་གི་སྨིན་གྲོལ་གླིང་ཟེར་བ་དེ་དང་། སྨིན་གླིང་གཏེར་ཆེན་ཟེར་བ་དེ་ཚོ་རྣམ་པ་ཚང་མས་མཁྱེན་བཞིན་པ་ཡིན་གྱི་རེད་བསམ་གྱི་འདུག་དེ་ལས་ཀྱང་ད་གལ་འགངས་ཆེ་བ་གཅིག་དེ་དེ་ནི་སྨིན་གྲོལ་གླིང་དེ་སྔོན་ནས་ད་ལྟའི་བར་དུ་བོད་ཀྱི་སྨན་དང་རྩིས་དང་དེ་ནི་ཐུན་མོང་གི་དེ་ནི་བརྡ་སྤྲོད་ལ་སོགས་པ་དེ་འདྲའི་གི་ཡང་ཅིག་གཙུག་ལག་གི་འབྱུང་གནས་ཡིན་པ་དང་། དཔེར་ན་བོད་གངས་རིའི་གི་ལྗོངས་ཀྱི་ངའི་བསམ་བློ་བཏང་ན་ཅིག་ཨ་རིའི་གི་ཧ་ཝར་གཙུག་ལག་སློབ་གྲྭ་ཟེར་བ་འདྲ་བོ་དང་། ཅིག་རྒྱ་ནག་གི་དེ་གི་ག་རེ་གསུངས་ཡོད་རེད། པེ་ཅིན་སློབ་གྲྭ་ཆེན་མོ་ཟེར་བ་འདྲ་བོ། དེ་ཚོ་ལྟ་བུ་དེ་གི་བོད་གངས་ཅན་གྱི་ལྗོངས་ཡིན་ན། སྐབས་དེའི་ཚེ་དེའི་དུས་ལ། དེ་ནས་ཅིག་གཞུང་ཞབས་སྐྱེད་སྲིང་བྱེད་དགོས་ན་འདྲ། དེ་ནས་ཅིག་ཐུན་མོང་རིག་གནས་ཀྱི་རྒྱུན་འཛིན་གྱི་ཁྱད་པར་དུ། དགེ་འདུན་པའི་སྡེ་ཁོ་ན་མ་ཡིན་པར་མི་སྐྱ་དང་ཐུན་མོང་གི་ཆོས་ཕྱོགས་ནས་དེ་རབ་ཏུ་བྱུང་བ་དང་སྔགས་པའི་སྡེ་གཉིས་ཀ་འཇིག་རྟེན་གྱི་ཕྱོགས་ནས་དེ་ནས་ཅིག་མི་སྐྱ་ཕོ་མོ་ཚང་མ་ལ་འདྲ་མཉམ་གྱི་དེ་གི་ཤེས་ཡོན་གྱི་གོ་སྐབས་ཀྱི་སྤྲོད་ས་གི་ད་སྡིངས་ཆ་གལ་ཆེན་པོ་ཞིག་ཡོད་ཅིག་དེ་ཆགས་བསྡད་ཡོད་རེད། དེའི་དེ་ལོ་རྒྱུས་དང་དེ་དེབ་ཐེར་ལ་སོགས་པ་ནང་ལ་གང་ཡོད་པ་དེ་ག་རང་ཡིན་དུས། སྨིན་གྲོལ་གླིང་ཟེར་བ་དེ་ཁྱེད་རང་སྔ་འགྱུར་རྙིང་མ་པ་ཞིག་མིན་པའི་དབང་དུ་བཏང་ན་འདྲ། ཐ་ན་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་པ་ཞིག་གི་དམིགས་བསལ་གྱི་དེ་གི་ཆོས་འབྱུང་གི་ངོས་ནས་མ་བལྟས་ན་ཡང་། དེ་ནི་ལོ་རྒྱུས་དང་ཡང་དེ་འདྲའི་གི་ཅིག་ང་ཚོ་གི་ རིག་གཞུང་གི་ངོས་ནས་སྨིན་གྲོལ་གླིང་ཟེར་བ་དེ་ཁོ་བརྗེད་ཐབས་མེད་པ་དང་མ་ཤེས་ཐབས་མེད་ཀྱི་ད་ནི་བོད་གངས་རིའི་ལྗོངས་ཀྱི་ལོ་རྒྱུས་ཀྱི་ཆ་ཤས་ཆེན་པོ་ཞིག་ཆགས་ཡོད་རེད། ད་དེ་གདུང་རབས་ཀྱི་ཡིན་ན་ཡང་མྱོས་ཀྱི་རིགས་ཟེར་རུང་དེ་སྔོན་ཆད་ཀྱི་གདན་ཐབས་དང་དེ་ནས་ཅིག་ཡོང་ས་གི་ཅིག་དེ་འདྲའི་གི་ཅིག་བརྩི་མཐོང་གི་ཆ་ལ་སོགས་པའི་ནས་ཀྱང་ནི་ད་ཅིག་དཔེར་ན་འཁོན་དང་མྱོས་དང་འབྲི་གུང་སྐྱུ་ར་གི་གདུང་ལ་སོགས་པ་ནི་གདུང་ཆེན་པོ་དེ་ཚོ་གི་ཅིག་གྲལ་ཡིན་པ་དང་། དེ་ནས་ད་ཅིག་ད་ལྟ་ཆོས་ལུགས་ཀྱི་ངོས་ནས་གོང་དུ་ཞུས་པ་ལྟར་དུ་རེད། སྨིན་གྲོལ་གླིང་གི་ཨོ་རྒྱན་གཏེར་བདག་གླིང་པ་དང་ལོ་ཆེན་དྷརྨ་ཤྲཱི་ལ་སོགས་པ་དེ་ནི་དེ་ལྟ་བུ་ཡོད་པ་དང་། ཡང་ཅིག་སྐྱེས་པ་ཁོ་ན་མ་ཡིན་པར་བུད་མེད་ཀྱི་གྲས་ནས་ཡང་དཔེར་ན་རྗེ་བཙུན་མི་འགྱུར་དཔལ་སྒྲོན་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་གི་མཁས་གྲུབ་27གྱི་དེ་གི་བུད་མེད་དེ་འདྲ་ཡང་དགོན་པ་དེ་ནས་ཕེབས་མྱོང་བ་ལ་སོགས་པ། ད་ཅིག་གནའ་དེང་གི་ཅིག་རིན་ཐང་གི་ལྟ་བ་ཟེར་ན་འདྲ་འདྲ་མང་པོ་ཞིག་གི་ངོས་ནས་ལྟ་ཡོང་བ་ཡིན་ན་ཡང་ཅིག་ཧ་ཅང་གི་དེ་གི་གལ་འགངས་ཆེ་བའི་ཅིག་ལོ་རྒྱུས་ཀྱི་ཅིག་འབྱུང་ཁུངས་ཤིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་རིང་ངས་འདིའི་སྐབས་སུ་གཙོ་བོ་སྨིན་གྲོལ་གཏེར་བདག་གླིང་པ་གི་དེ་གི་དེ་མཚན་ནས་སྨོས་ཏེ་མཆོད་པར་བརྗོད་དགོས་པའི་རྒྱུ་མཚན་དེ། འོག་ཏུ་ངས་ད་འདིའི་གཟའ་ཉི་མའི་ལེ་ཚན་གྱི་ཆེད་དུ་རང་བཟོ་གི་བརྙན་འཕྲིན་གྱི་ཐོག་ལ་ང་རང་གི་དེ་གི་ཨོ་རྒྱན་གཏེར་བདག་གླིང་པའི་གསུང་ཚན་པ་ཞིག་དེ་ད་ཅིག་ཚིག་འགྲེལ་ཟེར་ན་འདྲ་འདྲ་རགས་རིམ་ཞིག་འཆད་ཁྲིད་བྱས་སོང་། འདི་ཡང་ཅིག་གཞུང་ལུགས་ཧ་ཅང་ཟབ་ཅིང་རྒྱ་ཆེ་བ་གི་དེ་འདྲའི་ཐ་ཤལ་གྱི་ཚུལ་དུ་དེ་འདྲའི་གང་ཡང་ཞུ་རྒྱུ་མིན། གཙོ་བོ་དེ་ལས་དང་པོ་པ། བརྙན་འཕྲིན་དེ་ཚོ་ལ་གཟིགས་མཁན། ད་ལས་དང་པོ་པ་ཟེར་ན་ང་ཚོ་མི་ཚེ་གང་བོ་ལ་ངས་དེ་ལས་དང་པོ་པ་ཆེ་ཡིན་ཟེར་ན་དེ་ཡང་ཅིག་བཟང་རྟགས་ཤིག་དང་ཅིག་དམིགས་བསལ་གྱི་ཅིག་ག་རེ་ངོམ་འདིར་བ་ཅིག་ད་མ་རེད། ཅིག་སོ་སོ་ལ་ཅིག་གཏིང་ཟབ་པོ་ཅིག་བཤད་རྒྱུའི་དེ་གི་དེ་སྤོབས་པ་དང་དེ་ནས་རྒྱབ་དེ་འདྲའི་གི་ཅིག་ཡང་ཤེས་རབ་དེ་མེད་ཡོང་དེ་ཅིག་ཤེས་ན་ད་དེ་ཅིག་ཁ་ཡར་ས་འདྲ་བོ་ཆགས་སྲིད་གི་རེད། ཡིན་ན་ཡང་གང་ལྟར་ཡང་འདི་ཡི་སུ་ཞིག་ལ་ཕན་ཐོགས་ཡོད་ན་དེ་ལ་ཕན་ཐོགས་པ་དེ་འདྲའི་ཞིག་རེད། ཡིན་དུས་ད་ཞུ་ཡག་གི་ནང་དོན་དེ་སྔ་འགྱུར་རྙིང་མ་དང་དེའི་ནང་ནས་ཀྱང་དེ་ནས་ཨོ་རྒྱན་སྨིན་གྲོལ་གླིང་གི་དེ་དམིགས་བསལ་གྱི་དེ་ད་འགྲན་ཟླ་དང་བྲལ་བའི་ཕྱག་རིས་གལ་ཆེ་བ་དེ་གོང་དུ་ཞུས་པ་ལྟར་དུ་ཡོ་ག་རྣམ་པ་གསུམ་གྱི་བསྟན་པ་ཟེར་བ་དེ་རེད། འདིའི་བརྡ་ཆད་དེ་ཡང་དང་པོ་ནས་ཐེངས་མ་གཉིས་གསུམ་ཅིག་སྨོས་དགོས་པའི་རྒྱུ་མཚན་དེ། སྐབས་འདིར་བསྟན་གྱི་གཞུང་དེ་རིང་གི་འཆད་ཁྲིད་ཀྱི་ནང་དོན་ཧྲིལ་པོ་དེ་ཡོ་ག་རྣམ་པ་གསུམ་ཞེས་པའི་ཐ་སྙད་དེའི་འོག་ནས་མར་འགྲོ་དགོས་ཀྱི་ཡོད་དེ་དེ་གི་ཡིན། ད་སྤྱིར་བཏང་གི་ཡོ་ག་རྣམ་པ་གསུམ་ཟེར་བ་དེ་ཕལ་ཆེར་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་ཡིན་པ་འདྲ། དེ་ཡང་ཐེག་པ་རིམ་པ་དགུར་ཕྱེ་བའི་ནང་རྒྱུད་སྡེ་གསུམ་ལ་དེ་ནི་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་ནས་དེ་ནི་དེ་ལྟ་བུའི་རྣམ་གཞག་ཅིག་ཡོད་པ་དེ་སྔ་འགྱུར་རྙིང་མ་པའི་ཐུན་མོང་མ་ཡིན་པ་རེད། ད་ཡིན་ནའང་ད་ལྟའི་ཆ་ལ་ང་ཚོ་ནམ་རྒྱུན་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་སུ་འདི་རྙིང་མ་རེད་འདི་ས་སྐྱ་རེད་ཟེར་ནས་ས་མཚམས་ཆུ་མཚམས་ཕྱེ་ནས། དེ་ནས་ཟུར་དུ་བཞག་ནས་གཅིག་ལ་དེ་གི་དེ་དོ་སྣང་བྱེད་གཅིག་ལ་དོ་སྣང་མ་བྱེད་པ་དེ་འདྲ་ཞིག་ཁྱོན་ནས་ཡིན་ས་མ་རེད། མིན་པ་ཙམ་དུ་མ་ཟད་དེ་ནས་གཡག་ཐོག་གི་རྩྭ་ཟ་བ་ལྟར་དུ་ཟེར་ནས་དེ་ནས་དེ་ཅིག་རིས་མེད་ཀྱི་དེ་གི་ཕྱོགས་རིས་མེད་པའི་ཐུབ་པ་དེ་དགོས་ཡོད་ས་རེད། དེ་འདྲ་ཡིན་དུས་ཀྱི་ཕྱོགས་རིས་མེད་པའི་ཐུབ་པ་དེ་དགོས་ཡོད་ན་གང་ལྟར་ཡང་ཚང་མ་མཁྱེན་དགོས་ཡོད་རེད། བྱང་ཆུབ་སེམས་དཔའ་གཞན་དོན་བྱེད་པ་ལ་ཡང་དེ་ཚང་མ་མཁྱེན་དགོས་ཡོད་རེད། གཞི་ཐམས་ཅད་ཤེས་པར་བྱའོ་གསུངས་པ་རེད། དེ་བཞིན་དུ་ནི་སྤྱིར་བཏང་གི་ང་ཚོ་གི་ཤེས་ཡོན་པ་ཞིག་ཡིན་ན་ཡང་ཅིག་དངོས་གནས་ཀྱི་ཅིག་ཤེས་ཡོན་པ་ཚད་ལྡན་ཅིག་ཡོང་དགོས་ཡོད་ན་ཕྱོགས་ཚང་མ་ལ་ཆ་རྒྱུས་ཡོད་དགོས་ཡོད་རེད། དེ་རང་གི་དོན་འགྲེལ་དེ་ཡོད་རེད་མ་གཏོགས་ཆོས་བརྒྱུད་གཞན་པ་དེ་ཚོ་གི་ཆེད་དུ་ངས་སློབ་སྦྱོང་ཡོད་གི་བསམ་ན་ཕལ་ཆེར་ནོར་བ་རེད། ཁོང་ཚོ་ལ་བཤད་གྲྭ་གི་བརྒྱུད་པ་འཛིན་མཁན་ཙམ་ཞིག་སོ་སོའི་ཁོངས་ལ་ཡོད་རེད། ཡིན་ནའང་སོ་སོ་གི་ཤེས་རབ་དེ་ཕྱོགས་མེད་དུ་བཀྲོལ་ནས་ཐུབ་པ་དེ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན། མགོ་བུད་དུས་ཨོ་ད་དེ་རྙིང་མའི་སྐོར་ཡིན་ན་ང་ལ་ཕལ་ཆེར་ཅིག་ད་འབྲེལ་བ་མི་འདུག་སྙམ་པ་ཡིན་ན་དེ་ནི་འགྲིག་གི་ཡོད་ས་མ་རེད། ཡིན་ན་ཡང་ད་སྤྱིར་བཏང་གི་ཅིག་གཞན་དོན་རླབས་ཆེན་སྤྱོད་པའི་མཐུ་ཆུང་ཡང་། རང་དོན་ཆོས་བཞིན་སྤྱོད་པའི་སྐུ་སུ་ལ་ཟེར་བ་ནང་བཞིན་ཅིག་ཉམ་ཆུང་ཅི་ནུས་འཚོ་བའི་དེ་གི་ད་དེ་ལྟ་བུའི་གི་ཅིག་སྤྱིར་བཏང་གི་ཅིག་ཉམས་ལེན་པ་དང་རི་ཁྲོད་པ་དང་ཐོས་བསམ་མང་མི་གནང་མཁན་ཡིན་ན་ད་ཡིན་ནའང་ཨེ་ཡོན་མང་པོ་ཞེ་པོ་ཅིག་ལ་དེ་གི་ཐེ་གཏོགས་མ་གནང་ན་འགྲིག་གི་ཡོད་ས་རེད། ཡིན་ན་ཡང་སྤྱིར་བཏང་གི་དཔེ་ཆ་བ་ཐོས་བསམ་པ་འདི་འདྲ་ཡིན་ན་ཚང་མ་མཁྱེན་དགོས་ཀྱི་ཡོད་དུས། ཨ་ནི་བསམ་པ་པོ་ཡིན་ན་ཡང་ཚང་མ་གི་དེ་ཆ་རྒྱུས་ ལོན་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་དེའི་ནང་ནས་སྔ་འགྱུར་རྙིང་མ་པ་ཞིག་ཡིན་པའི་ཆ་ནས་ནི། དེའི་རྗེས་འཇུག་ཅིག་ཡིན་པའི་དབང་དུ་བཏང་ན་ནི། དེ་དམིགས་བསལ་གྱི་འགན་འཁྲི་ཞིག་ཡོད་དེ། འདི་ཁྱེད་རང་གིས་མ་ཤེས་ཐབས་མེད་ཀྱི་དེ་ཕ་ཆུ་ཆགས་ཏེ་ཡོད་རེད། དེ་འདྲ་རེད། དཔེར་ན་རྫ་དཔལ་སྤྲུལ་རིན་པོ་ཆེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་སྐོར་ལ་གསུངས་འོང་དེ་གི་དེ། ཀུན་མཁྱེན་བླ་མའི་རྒྱུད་དུ་སྐྱེས་ཙམ་ན། གཞུང་བཟང་དང་འདྲ། མེས་པོ་ག་རེ་ཕ་མས་བཞག་པ་ཡིན་ཟེར། ད་ཚིག་དེ་དེ་ག་རང་ཕལ་ཆེར་ཡིན་པ་ཡོད། དེ་ག་རེ་གསུངས་རེད་ཟེར་སོང་ད། ང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ཁོང་གི་གཞུང་དེ་ཚོ་ངའི་ཕ་མེས་ཀྱིས་བཞག་པ་ཕ་ཕོགས། ངས་བདག་པོ་རྒྱབ་དགོས་ཡག་གི་ནོར་སྐལ་རེད་གསུང་གི་ཡོད་རེད། དེ་ཡིན་དུས་ང་ཚོ་སྔ་འགྱུར་རྙིང་མ་པ་ཞིག་ཡིན་པའི་དབང་དུ་བཏང་ན། དམིགས་བསལ་གྱི་དེ་ནས་དེ་ནང་ཁྱིམ་པ་དང་རབ་བྱུང་གི་སྐད་ཆ་མི་འདུག་ལོ་གཞོན་དང་ལོ་ལོན་གྱི་སྐད་ཆ་མི་འདུག་ཚང་མས་ཡོ་ག་རྣམ་པ་གསུམ་པོ་ཟེར་བ་དེ་མཁྱེན་དགོས་ཀྱི་ཡོད་རེད། སྤྱིར་བཏང་གི་སྔ་འགྱུར་རྙིང་མ་པའི་བསྟན་པ་ཟེར་བ་དེ་ག་འདྲ་རེད་གསུངས་འདུག་དེ། མདོ་སྔགས་ཟུང་འཇུག་གཞི་ལམ་འབྲས་བུའི་ཆོས། ད་གསུང་གི་ཡོད་རེད་བ། མདོ་སྔགས་ཟུང་དུ་འཇུག་པའི་བསྟན་པ་ཞིག་རེད། དེའི་སྐོར་དེ་རྒྱས་པ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་ཆོས་རྒྱལ་དགྱེས་པའི་ཞལ་ལུང་གི་ནང་ལ་རྒྱ་ཆེན་པོ་གསུངས་པ་དེ་རེད། ཤེར་ཕྱིན་ཀོང་སྤྲུལ་འདི་གི་རྒྱལ་ཚབ་ལ་སོགས་པས་དེ་ལ་འགྲེལ་བ་ཡང་ཤིན་ཏུ་རྒྱ་ཆེན་པོ་བརྩམས་ཡོད་པ་དེ་ཚོ་གཟིགས་ན་མཁྱེན་གྱི་རེད། ཡིན་ན་ཡང་འཇམ་མགོན་ཀོང་སྤྲུལ་ལ་སོགས་པ་དང་དེ་གི་ད་སྔོན་ཆད་ཀྱི་ད་གི་མངའ་རིས་པཎ་ཆེན་ལ་སོགས་པ་གསུང་གི་ནང་ན་ཡང་དང་ཡང་དུ་ག་རེ་གསུང་གི་ཡོད་རེད་ཟེར་དང་། ད་སྔ་འགྱུར་རྙིང་མ་པ་ཞིག་ཡིན་ན། བཀའ་མ་གི་སྲོག་བཟུང་གཏེར་མ་གི་ཟུར་རྒྱན་དགོས་ཟེར་བ་ལྟ་བུ་དང་། བཀའ་དགོངས་ཕུར་གསུམ་དང་བཀའ་བརྒྱུད་རྣམ་གསུམ་ལ་སོགས་པ་ད་དམིགས་བསལ་གྱི་ཐ་སྙད་ཁ་ཤས་ཅིག་དེ་ལ་བདག་པོ་རྒྱབ་དགོས་ཡོད་པ་ཡང་གསལ་འདོན་གནང་ཡོད་རེད། དེའི་ཆ་ཤས་གཅིག་དེ་ད་དེ་རིང་འདི་ན་ཡོད་པའི་ཡོ་ག་རྣམ་པ་གསུམ་གྱི་སྨོན་ལམ་རེད་ཟེར་བ་དེ་ཤེས་དགོས་ཡོད། ཡོ་ག་རྣམ་པ་གསུམ་གྱི་སྨོན་ལམ་ཟེར་བ་དེ་སྤྱིར་བཏང་གི་དཔེར་ན་རི་བོ་དགེ་ལུགས་པ་ཡིན་ན་གསང་འདུས་སྨོན་ལམ། འཇིགས་བཞིའི་སྨོན་ལམ་ཟེར། བཀའ་བརྒྱུད་པ་ལ་ཕྱག་ཆེན་སྨོན་ལམ་ཟེར། རྙིང་མ་ལ་ཡང་དེ་འདྲའི་རྫོགས་ཆེན་སྨོན་ལམ་མང་པོ་ཡོད་རེད། ད་འདིའི་སྐབས་སུ་ཡོ་ག་རྣམ་པ་གསུམ་ཟེར་བ་དེ་གསུངས་པ་དེ་སྤྱིར་བཏང་གི་ངས་གོང་དུ་ཞུས་པ་ལྟར་དུ་སྨིན་གླིང་གི་དེ་ནི་ནམ་རྒྱུན་གྱི་ཁོ་རང་གི་བསྟན་པ་གི་གཞི་འདྲ་བོ་འཇོག་སྟངས་དེ་ཡང་ཡོ་ག་རྣམ་པ་གསུམ་དེ་རང་གཙོ་བོ་གནང་ཡོད་དེ་གི་དེ་ཡོ་ག་རྣམ་པ་གསུམ་དེ་ལ་མཉམ་དུ་སྨོན་ལམ་གཅིག་ད་གི་དེ་བརྩམས་གནང་བ་དེ་དམིགས་བསལ་གྱི་དགོངས་པ་ཆེན་པོ་ཡིན་ས་རེད། དེ་ཙམ་གྱིས་ཚད་མ་རེད། སྨིན་གླིང་གཏེར་ཆེན་དང་སྨིན་གླིང་ལོ་ཆེན་ཟེར་བ་འདི་བསྟན་པ་འདི་ཅིག་ང་ཚོ་རྣམས་ཀྱི་གཞུང་དང་གདམས་ངག་ཟུང་དུ་འཇུག་པ་ཟེར་བ་ལྟ་བུ་ཞིག་རེད་བ། དེ་ཡང་དཔེར་ན་དེ་གི་རྒྱུད་སྒྲུབ་ཐབས་དང་འབྲེལ་བ། སྒྲུབ་ཐབས་མན་ངག་དང་འབྲེལ་བ། མན་ངག་ཆོག་ཁྲིགས་དང་འབྲེལ་བ། ཆོག་ཁྲིགས་ཕྱག་བཞེས་དང་འབྲེལ་བའི་སྒོ་ནས་དེ་ནི་འབྲེལ་བ་བཞི་ལྡན་གྱི་སྒོ་ནས་གཏན་ལ་འབེབས་མཁན་དེ་ད་སྨིན་གླིང་ཡབ་སྲས་ལྟ་བུ་ཞིག་སྔ་འགྱུར་རྙིང་མ་ལ་མེད་པ་རེད། དེའི་རྒྱུ་མཚན་གྱིས་དེ་འཇམ་མགོན་ཀོང་སྤྲུལ་གྱི་ད་བཀའ་བརྒྱུད་ཕལ་ཆེར་བདེ་འདུས་ཀྱི་དེ་གི་སྨན་གྱི་དེ་གི་བདུད་རྩི་སྨན་སྒྲུབ་ཀྱི་ལག་ལེན་ཅིག་ཨེ་ཡིན་བསམ་སོང་། ཡག་པོ་ཅིག་མི་དྲན་གི། ད་དེ་འདྲའི་ནང་ན་སུ་ཞིག་གི་དེ་ནི་སྨིན་གླིང་ཡབ་སྲས་ཀྱི་དེ་གི་ཕྱག་བཞེས་དེ་ཚོ་ལ་གཙིགས་སུ་འཛིན་མཁན། མཐོང་ཆེན་གནང་མཁན། གལ་ཆེན་དུ་མཐོང་མཁན་ཅིག་ཡིན་ན་དེས་ད་ཅིག་བསྟན་པ་གི་གནད་དེ་ཡག་པོ་ཅིག་གསན་གི་ཡོད་པའི་རྟགས་རེད་གསུངས། དེ་འདྲ་གསུངས་ཡོད་རེད། ཚིག་ཇི་མ་ཇི་བཞིན་མིན་ན་ཡང་དོན་དག་རང་གསུངས་ཡོད་རེད། དེ་བཞིན་དུ་ནི་ད་འཇམ་མགོན་རྡོ་རྗེ་གཟི་བརྗིད་རྩལ། ང་ཚོའི་འཇམ་དབྱངས་མཁྱེན་བརྩེ་དབང་པོ་ཡང་ད་ག་རང་གསུངས་ཡོད། ད་དེ་གཅིག་པུ་མ་རེད། དཔེར་ན་མི་ཕམ་རིན་པོ་ཆེ་འདའ་ཁའི་དབྱར་ཆེན་གྱི་སྐབས་སུ་ཡང་ཁོང་གིས་སྔོན་སྨིན་གླིང་ཡབ་སྲས་ཀྱི་དུས་ལྟ་བུ་ཞིག་ཡིན་ན། ང་ཡོད་པའི་དུས་འདི་དེ་ལྟ་བུ་ཞིག་ཡིན་ན། ངའི་ད་གི་དེ་སྔ་འགྱུར་གྱི་བསྟན་པ་འདི་ལ་ཞབས་ཏོག་འདི་ལས་མང་བ་ཞིག་ཡོང་ས་རེད་གསུངས་དུས། ཁོང་གིས་སྨིན་གླིང་ཡབ་སྲས་ཟེར་བ་དེ་སྔ་འགྱུར་གྱི་བསྟན་པ་ལ་ཁོ་རྒྱབ་རྟེན་གྱི་བྲག་རི་ལྟ་བུ་ཞིག་དང་དེ་འདྲ་ཞིག་ཡིན་པ་ད་ཅིག་དགོངས་པ་དེ་དེ་འདྲ་ཞིག་བཞེས་ཡོད་པ་དེ་མཚོན་གྱི་འདུག་བ། དེ་ཡིན་ཡང་ཡིན་པ་རེད། ད་དེ་འདྲ་ཡིན་དུས་ཀྱི་དེ་ཚིག་འབྲུ་ལས་ཀྱང་གལ་ཆེ་བ་ངས་བསམ་བློ་བཏང་ན། འདི་རྩོམ་མཁན་དང་རྩོམ་པ་པོ་དེ་གི་དགོངས་པ་བཞེས་སྟངས་དང་དེའི་རྒྱབ་ལྗོངས་དེ་ཅུང་ཟད་ཙམ་ཞིག་ཐུགས་ལ་ངེས་པ་ཡིན་ན། དེ་ནི་འོག་གི་ང་ཚོ་ཡིན་ན་སྒོ་ཟོག་ཆོས་ཀྱི་ཟེར་བ་ལྟ་བུ་ཞིག་དེ་ཨ་ནི་སྐབས་འདིའི་ད་གི་དེ་སྨོན་ལམ་འདི་ལ་ཁྱེད་རྣམ་པས་དམིགས་བསལ་གྱི་མཐོང་ཆེན་གནང་གི་རེད་བསམ་གྱི་འདུག་དཔེར་ན་སྨིན་གླིང་གཏེར་ཆེན་སྐུ་མྱ་ངན་ལས་འདའ་ཁ་ཡང་ཁོང་གིས་སྨོན་ལམ་ཅིག་བཏབ་རེད་བ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། དེ་ནི་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་གསུངས་རེད། དེ་ད་ང་ཚོ་སྔ་འགྱུར་རྙིང་མ་པ་ཞིག་ཡིན་ན་མ་མཐའ་ཡང་། ཚོགས་ཐུན་ག་འདྲ་ཞིག་གི་ཚོགས་པ་ཞིག་གི་ཚོགས་པ་ཐུན་དེ་གི་བར་གསེང་ལ་བབ་པ་དང་དེ་ངེས་པར་དུ་ཚར་གཅིག་གསང་སྔགས་ཀྱི་ཆོ་ག་ཞིག་དང་འབྲེལ་ན་དེ་བས་ཀྱང་འདོན་དགོས་ཀྱི་ཡོད་རེད། དེ་ག་རེ་མཚོན་དགོས་རེད་ཟེར་དང་ན། ང་ཚོ་ཆུང་ཆུང་གྲྭ་ཕྲུག་ཡིན་དུས་གཅིན་བཏང་ནས་འགྲོ་སའི་ཆབ་གསང་ལ་འགྲོ་ཡག་གི་ཆེད་དུ་ཅིག་འདོན། དེ་ཆབ་གསང་འགྲོ་རན་པའི་སྐབས་སུ་འདོན་གི་ཡོད་ཙང་ཁོ་ཆབ་གསང་འགྲོ་ཟིན་འདྲ་པོ་ཞིག་རེད་བསམ་གྱི་ཡོད་རེད། ད་ཕྲུ་གུ་གི་བསམ་བློ་གཏོང་སྟངས། ད་ཆབ་གསང་བཏང་ནས་འགྲོ་རན་སོང་ཟེར་ཀུན་སློང་གཏོང་དེ་དེ་ཡོང་གི་ཡོད་རེད། ཡིན་ཡ་དེ་དེ་མ་རེད། ཐུན་མཚམས་ཀྱི་རྣལ་འབྱོར་དེ་ཡང་སྒོ་གསུམ་རྡོ་རྗེ་གསུམ་གྱི་འཁྱེར་སོ་དང་མི་འབྲལ་བ་ཅིག་དགོས་ཡོད་པའི་གནད་དེ་དེའི་ནང་ནས་སྟོན་པའི་རྒྱུ་མཚན་གྱིས། འོ་དེའི་སྐབས་སུ་འདོན་གི་ཡོད་རེད། ད་དེ་མཁྱེན་གི་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་རེད། ཁོང་སྐུ་མྱ་ངན་ལས་འདའ་གི་འདའ་གི་ཞལ་ཆེམས་ཀྱི་ཚུལ་དུ་གནང་བ་དེ་ད་སྔ་འགྱུར་རྙིང་མ་སྤྱིས་དེ་ནི་དངོས་གནས་ཀྱི་ཅིག་ད་གི་ཧ་ཅང་གི་གལ་འགངས་ཆེན་པོར་བརྩིས་ནས། དེ་ནི་གྲོང་ཆོག་དེ་རང་དེ་གི་ད་སྐོར་ཅིག་ཆུ་ཚོད་1་གི་འདོན་པ་མ་གཏོགས་མེད་ན། དེའི་མཇུག་ཏུ་ངེས་པར་དུ་ཤོ་ལོ་ཀ་དེ་སྐྱོར་དགོས་ཀྱི་ཡོད་པ་དེ་ཁྲིམས་ལྟ་བུ་ཞིག་ཆགས་བསྡད་ཡོད། དེ་ཁྲིམས་བཞག་མཁན་ཅིག་ཡོད་ནི་ཡིན་གྱི་མ་རེད་དེ། རང་བཞིན་གྱིས་དེ་མ་བསྐུལ་དང་བླངས་ཀྱི་སྒོ་ནས་དེ་འདྲ་གནང་གི་ཡོད་པ་དེ་གི། དེ་ཙམ་གྱིས་ཀྱང་ནི་མང་གཏེར་ཆེན་དང་ཁོ་གི་གསུང་དང་ཁོང་གི་འདའ་ཁའི་ཞལ་ཆེམས་འདི་ཙམ་གྱིས་དེ་གི་དེ་གནད་འགག་འདི་སྔ་འགྱུར་རྙིང་མའི་བསྟན་པ་ལ་གལ་ཆེན་པོ་ག་འདྲ་ཡིན་པ་དང་། སྔ་འགྱུར་རྙིང་མའི་བརྒྱུད་པ་འཛིན་མཁན་རྣམས་ཀྱི་ཐུགས་སུ་ག་འདྲ་ཞིག་གོ་གནས་ག་འདྲ་ཅིག་ཟིན་ཡོད་པ་དེ་ཁོ་དེང་སང་བཤད་ལྟར་གསུང་གི་ཡོད་རེད། འོ་དེ་ཚོ་སེམས་ལ་བཞག་པའི་ཐོག་ནས་དེ་ནས་བཀའ་དྲིན་དང་། དེ་ནས་ཡོན་ཏན་དང་། ཆེ་བ་རྗེས་སུ་དྲན་པའི་སྒོ་ནས་དེ་ནས་སྨིན་གྲོལ་གླིང་ཨོ་རྒྱན་གཏེར་བདག་གླིང་པའི་གསུང་དེ་དེ་ནས་མུ་མཐུད་ནས་ང་ཚོས་ལྟ་གི་ཡིན། ད་སྨོན་ལམ་འདིའི་མཚན་ལ་རྡོ་རྗེའི་རྒྱ་མདུད་གསུངས་བཞག་འདུག་དེ་རྡོ་རྗེའི་རྒྱ་མདུད་ཟེར་བ་དེ། ད་རྡོ་རྗེའི་རྒྱ་མདུད་ཟེར་བ་དེ། ང་ཚོ་རྒྱ་མདུད་ཟེར་བ་དེ་རྒྱས་བཏབ་པ་དང་ནི་མདུད་པ་བརྒྱབ་པ་དང་མི་ཤིགས་པ་དང་ཕལ་ཆེར་དེ་ལྟ་བུ་ཞིག་གི་དོན་དག་ཡིན་ས་རེད། གང་ལྟར་ཡང་རྡོ་རྗེ་མི་ཤིགས་པ་རྡོ་རྗེ་གི་མདུད་པ་ལྟ་བུ་ཡིན་པ་རེད། འདི་ལ་ཕལ་ཆེར་འདི་རྫ་དཔལ་སྤྲུལ་རིན་པོ་ཆེ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་གི་ཡང་ཚིག་འགྲེལ་ཡིན་ན་ས་བཅད་ལྟ་བུ་བསྡུས་དོན་དེ་འདྲའི་ཅིག་བརྩམས་གནང་ཡོད་རེད། ད་གཞན་པ་དེ་འདྲའི་འགྲེལ་པ་ཡང་ཡོད་ས་རེད་དེ། གང་ལྟར་ཡང་དེ་རང་གི་འགྲེལ་པ་དེ་ཚོ་བཏོན་ནས་ཞུ་གི་མེད། དུས་ཚོད་ཐུང་ཐུང་ཞིག་གི་ནང་གི་གཞུང་དེ་ཆུ་ཚོད་1་གི་ནང་ལ་ངོ་སྤྲོད་བྱེད་ཡག་གི་འཆར་གཞི་ཙམ་ཡིན། དེ་འདྲ་ཡིན་དུས་མང་པོ་ཞུ་གི་མེད། འོ་ཡ། དེ་འདྲ་ཡིན་དུས་གི་ད་འདི་གི་དང་པོ་ནམ་རྒྱུན་ལྟར་དུ་རེད། བླ་མ་ཡི་དམ་ལྷ་ཚོགས་དགོངས་སུ་གསོལ་གསུངས་རེད། དེའི་རྒྱུ་མཚན་ག་རེ་རེད། བླ་མ་ཡི་དམ་ཟེར་བ་དེ་གཙོ་བོ་དེ་ད་གསང་སྔགས་ཀྱི་རྩ་བ་དག་དེ་ཡི་དམ་རེད་བ། བླ་མ་དང་ཡི་དམ་ཟེར་བ་དེ་ད་གསང་སྔགས་ཀྱི་དག་དངོས་གྲུབ་དང་དེ་གི་བྱིན་རླབས་ཀྱི་རྩ་བ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་བླ་མ་ཡི་དམ་གསུངས་ནས་དེ་ཡང་སྐབས་དོན་དང་འབྲེལ་བའི་ཐོག་ནས་ད་དེ་ཤིན་ཏུ་ཡང་དེ་གི་བརྗོད་བྱ་དང་འབྲེལ་བའི་སྒོ་ནས་བླ་མ་ཡི་དམ་གསུངས་པ་དེ། དེ་མཁའ་འགྲོ་ལ་སོགས་པ་ད་ཤུགས་ལ་ཡོད་རེད་བ། སྤྱིར་བཏང་གི་ཡི་དམ་རྩ་བ་གསུམ་ཟེར་བའི་ཐ་སྙད་དེ་ཡང་སྔ་འགྱུར་རྙིང་མ་པའི་ནང་ནས་གཙོ་བོ་ཡོང་གི་ཡོད་པ་འདྲ། དེ་འདྲ་ཡིན་དུས་བླ་མ་ཡི་དམ་མཁའ་འགྲོ་ཟེར་བའི་ཐ་སྙད་དེའི་རྩ་བ་དེ་ཡིན་ནའང་ད་དེ་ལ་ཤུགས་རྐྱེན་ཟེར་ན་འདྲ་འདྲ། རིམ་གྱིས་རིམ་གྱིས་ད་ཆོས་བརྒྱུད་ཡང་གི་ནང་ལ་ཐ་སྙད་དེ་བེད་སྤྱོད་གཏང་གི་ཡོད་ཀྱི་རེད། དེ་ནས་ད་དགོངས་སུ་གསོལ་ཟེར་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ནམ་རྒྱུན་སྨོན་ལམ་ག་འདྲ་ཞིག་བཏབ་པ་ཡིན་ན་སྨོན་ལམ་འདེབས་པ་ལ་དེ་ནས་ཚོགས་ཞིང་ལྟ་བུ་ཞིག་སྨོན་ལམ་བཏབ་ས་གི་ཡུལ། སྨོན་ལམ་འདེབས་པའི་ཡུལ་དང་དཔང་པོ་ཞིག་དགོས་ཀྱི་ཡོད་རེད། ང་ཚོ་ལྷ་ཞིག་གི་སྐུ་མདུན་དེ་གི་མཆོད་རྟེན་ཞིག་གི་འགྲམ་ལ་སླེབས་ན་ཐལ་མོ་སྦྱར་ནས་སྨོན་ལམ་འདེབས་པ་དེ་སྐབས་དེའི་སྨོན་ལམ་བཏབ་པའི་ཡུལ་རེད། ཡིན་ནའང་དངོས་གནས་སྨོན་ལམ་འདེབས་པ་ལ་ཡིན་གཅིག་མིན་གཅིག་གི་སྐུ་རྟེན་གསུང་རྟེན་དགོས་པའི་ངེས་པ་ཡོད་མ་རེད། ཡིད་ཀྱིས་སྤྲུལ་ཞིང་དེ་གི་ད་དེ་འདྲའི་ད་གླུ་བླངས་ནས་དེ་ལྟར་སྨོན་ལམ་བཏབ་ན་འགྲིག་གི་ཡོད་དེ། དགོངས་སུ་གསོལ་ཟེར་བ་དེ་རྐྱེན་གྱིས་བསྐུལ་བའི་ཐུགས་རྗེ་ཟེར་བ་དེ་ཡང་ངག་ནས་དགོངས་ཤིག་ཟེར། ང་ལ་བརྩེ་བས་དགོངས་ཤིག་ཟེར། དགོངས་སུ་གསོལ་ཞེས་ཡར་གསོལ་བ་བཏབ་ནས་དེ་གི་དེ་འདྲ་ཡིན་ན་ཡང་ཅིག་རྟེན་འབྲེལ་གྱི་ཁྱད་པར་གྱི་ཡང་མ་འདྲ་བའི་དེ་གི་ཡོད་དུས་དེ་ཡང་གོ་གི་ཡོད་རེད། དེང་འདིར་བརྩོན་པས་བསྒྲུབས་པའི་དགེ་བ་དང་། ད་དགེ་བ་ཞིག་བསྔོ་ནས་སྨོན་ལམ་བཏབ་དགོས་ཀྱི་ཡོད་རེད། སྨོན་ལམ་འདེབས་པ་ལ་སྨོན་ལམ་སྒྲུབ་པ་ལ་རྒྱུ་དེ་རང་གི་ཚོགས་བསགས་སྒྲིབ་སྦྱང་དང་དགེ་བ་ལ་རག་ལས་པ་ཡིན་དུས། དེང་འདིར་བརྩོན་པས་བསྒྲུབས་པའི་དགེ་བ་དང་། དེ་རང་ངས་འདི་ནས་བསྒྲུབས་པའི་དགེ་བ་གང་ཡོད་པ། ད་དགེ་བ་ལ་ཆེ་ཆུང་ཁྱད་པར་ཅི་མི་འདུག་དེ་འདྲ་ཡིན་དུས་དགེ་བ་ཆུང་གི་ཙམ་ལ་ཡང་མི་ཕན་སྙམ་དུ་ཉེས་མི་བྱ་ཟེར་བ། དམ་པ་གསུམ་གྱིས་རྩིས་ཟིན་ན་དགེ་བ་ཚང་མ་ཆེན་པོ་རེད། དེ་འདྲ་ཡིན་དུས་ཀྱི་དེང་འདིར་བརྩོན་པས་བསྒྲུབས་པའི་དགེ་བ། ད་ཡང་ཕྱོགས་གཅིག་ནས་ཡང་བརྩོན་པ་དང་འབད་པས་སྒྲུབ་དགོས་ཀྱི་ཡོད་རེད། ཆེ་ཆུང་ཡོད་མ་རེད་ཟེར་དེ་ཙམ་ལ་ཁ་གཡར་ན་ཡང་འགྲིག་གི་ཡོད་ས་མ་རེད། དེ་ནི་དུས་གསུམ་བསགས་དང་ཡོད་པའི་དགེ་བ། ད་འདི་དུས་གསུམ་གྱི་བསགས་པའི་དགེ་རྩ་ཟེར་བ་དེ་ནམ་རྒྱུན་བསྔོ་གི་ཡོད་རེད། འདས་པ་དང་མ་འོངས་པ་དེ། མ་འོངས་པ་དང་བློས་བསླངས་ནས་ངོ་བོ་ཡོད་དེ། ད་དགེ་བའི་རང་བཞིན་ཟེར་བ་དེ་ཚོ་དེ་ཆེ་ཆུང་ཟེར་བ་དང་རིང་ཐུང་ཟེར་བ་དང་དེ་ཚོ་སོ་སོ་བློ་དང་སེམས་ཀྱི་ཐོག་ནས་འགྲོ་གི་ཡོད་པ་དང་། སེམས་རྟོགས་ན་ཡེ་ཤེས་ཡིན་པ། དེ་སེམས་ཀྱི་སྐད་ཅིག་སྐད་ཅིག་གི་སྐད་ཅིག་གཅིག་གི་ཤེས་ཕྲག་གཅིག་སྐད་ཅིག་གཅིག་གི་རྫོགས་སངས་རྒྱས་འགྲོ་གི་ཡོད་དེ། དེ་ནི། དེ་གི་རྒྱ་གི་བསམ་གཏན་པ་དེ་གི་དེ་སློབ་དཔོན་ཆེན་པོ་དྷརྨ་ཏཱ་ར་གིས་ཡང་གསུངས་ཡོད་རེད་བ། དུས་གསུམ་མ་རེད། དེ་གི་བསྐལ་པ་གྲངས་མེད་གསུམ་སངས་རྒྱས་པ་ལ་འགོར་རེད་ཟེར་བ་དེ་དྲང་དོན་རེད། ངེས་པའི་དོན་དེ་ག་རེ་རེད་ཟེར་ན། དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་གི་དུག་གསུམ་རྒྱུད་བཅོམ་སོང་ན་དེ་ནི་བསྐལ་པ་གྲངས་མེད་གསུམ་འགོར་དགོས་ཡ་ཡོད་མ་རེད། དེ་འཇོམས་དགོས་ལ་དགོངས་ནས་བསྐལ་པ་གྲངས་མེད་གསུམ་གསུང་གི་ཡོད་རེད་གསུངས་རེད། དེ་འདྲ་བོ་ཞིག་ད་གསང་སྔགས་ཀྱི་སྐབས་སུ་ང་ཚོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་རྒྱུ་མཚན་མང་པོ་གསུང་གི་ཡོད་རེད་བ། དེ་གི་རྩ་བ་གི་ནང་གི་ཐ་ན་རྫོགས་པ་ཆེན་པོ་གི་སྐད་ཅིག་གཅིག་གི་ཤེས་ཕྲག་གཅིག་སྐད་ཅིག་གཅིག་གི་རྫོགས་སངས་རྒྱས་དགོས་པའི་རྒྱུ་མཚན་ཡང་གང་རེད་ཟེར་དང་ད་ནི་ཁོ་རང་གི་དེ་གི་དེ་སེམས་ཀྱི་གཤིས་ཀྱི་གནས་ལུགས་ཀྱི་རང་བཞིན་རྟོགས་སོང་བ་ཡིན་ན་དེ་ནི་དགེ་སྡིག་གཤིས་ལ་མ་གྲུབ་པ་རེད་དེ་ཡོད་རེད། ད་ཡིན་ན་ཡང་དེ་གི་གཤིས་ལ་མ་གྲུབ་ན་ཡང་ནི་དེ་གི་ཡང་ལམ་སྟོན་གི་ད་ཕྱི་ནང་གི་དེ་གི་འཆར་ཆ་དང་བསྟུན་ནས་ནི་ཡང་ཅིག་རྒྱུ་འབྲས་རྟེན་འབྲེལ་གྱི་སྣང་བ་ཟེར་བ་དེ་མི་བསླུ་བ་ཡིན་པའི་དབང་གིས་དེ་བརྩོན་པས་བསྒྲུབས་པའི་དགེ་བ་གསུངས། དེ་བཞིན་དུ་དུས་གསུམ་དུ་བསགས་པ་དང་ཟེར། ད་ཡོད་པའི་དགེ་བ། ད་འདི་ཡོད་པའི་དགེ་བ་འདི་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་ཆོས་སྐད་ཅིག་ཡིན་མིན་མི་ཤེས། ད་ཡིན་ན་ཡང་ང་ཚོའི་དེ་དཔེར་ན་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ནང་ན་ད་དེ་གི་ཡོད་པའི་དགེ་བ་གསུངས། བདེ་གཤེགས་སྙིང་པོ་དགེ་བ་ཡིན་མིན་ལ་སོགས་པ་དེ་གི་སྐྱོབ་པ་གི་དགོངས་ཚིག་གི་ནང་ན་གསུངས་པ་དང་། དེ་ལ་མཐའ་དཔྱད་དང་ད་འགྲེལ་བཤད་ཡང་ཧ་ཅང་རྒྱ་ཆེན་པོ་ཡོད་གི་ཡོད་རེད། དེ་འདྲ་ཡིན་དུས་ད་གཉུག་མ་ནས་རང་གི་སེམས་ལ་རང་ཆས་སུ་ཡོད་པ་དེ་ནི་གཞི་དེ་གི་དེ་བདེ་གཤེགས་སྙིང་པོ་ཟེར་ན་འདྲ་འདྲ། དེ་འདྲ་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ད་དངོས་སུ་དངོས་ནས་ཐོབ་འགྲོ་མི་འགྲོ་ཟེར་བ་དོན་དག་ཅིག་ག་ཡིན་ས་མ་རེད། ད་དེ་འདྲ་ཡིན་དུས་གང་ལྟར་ཡང་འདི་དེ་རང་བཞིན་གྱིས་དེ་གི་དེ་བདེ་གཤེགས་སྙིང་པོ་དགེ་བའང་སྟེ། ད་ལུང་ཡང་དེ་འདྲའི་དྲང་གི་མེད་པས། དེ་འདྲའི་དེ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་དེ་ཚོ་འགྲེལ་བཤད་གནང་སྟེ། གང་ལྟར་ཡང་དེ་གི་ཡོད་པའི་དགེ་བ་ཟེར་བ་དེ་འོ་ད་དེ་འདྲའི་རེད། ནི་དེ་རང་དུས་ཚོད་ཀྱི་འདང་ས་མ་རེད་མ་གཏོགས། ཡོད་པའི་དགེ་བ་ཟེར་བ་དེའང་ཅིག་མི་འཐད་པ་ཡིན་མ། ང་ཚོ་སྤྱིར་བཏང་གི་དབང་དུ་བཏང་ན་རྩོལ་བ་གི་སྒྲུབ་པའི་དགེ་བ་ཞིག་ཡོད་དགོས་ཀྱི་ཡོད་རེད་དེ། སྤྱིར་བཏང་གི་མཐར་གཏུགས་ན་དགེ་བ་འདི་རེད། སྡིག་པ་འདི་རེད། བསགས་པ་འདི་རེད། མ་བསགས་པ་འདི་རེད་ཟེར་བའི་དེ་གི་དབྱེ་མཚམས་དེ་ཚོ་ལམ་གྱི་སྐབས་དང་ང་ཚོ་སྣང་ཚུལ་ལ་བསྟུན་ནས་ཡོད་ས་རེད་མ་གཏོགས། དོན་གྱི་ཐོག་ནས་གང་ལྟར་ཡང་དེ་གི་མཐར་ན་དེ་གི་བཅོས་སུ་མེད་པའི་དགེ་བའི་ཕན་མ་བཏགས། བསྒྱུར་དུ་མེད་པའི་སྡིག་པའི་གནོད་མ་བསྐྱལ་གསུངས། དེ་ནི་དེ་གི་ཆོས་དབྱིངས་མཛོད་ཀྱི་ནང་ན་གསུངས་པ། དེའི་ས་ལ་སླེབས་པའི་སྐབས་སུ་དེ་ནི་རང་བཞིན་གྱིས་དེ་འདྲ་ཡིན་ས། ཡིན་ནའང་དེ་སླེབས་མི་སླེབས་ཀྱི་མཐའ་དེ་ཡང་སྤྱིར་བཏང་གི་དགེ་བ་ཟེར་བ་དེའང་མཐར་གཏུགས་ན་ང་ཚོ་གཤིས་ལ་ཡོད་པའི་ཆོས་ཉིད་ཀྱི་དེ་གི་གཉུག་མའི་ཡེ་ཤེས་དེ། དེ་འདྲའི་སྐོར་རང་བཞིན་གྱི་དེ་གི་དེ་ལྟ་འདི་ནུས་པ་འདི་ལ་ཁོ་དགེ་བ་ལབ་ཀྱི་ཡོད་རེད། སྤྱིར་བཏང་དེ་དགེ་བ་ལབ་ཆོག་གི་ཡོད་རེད། དཔེར་ན་ང་ཚོ་བདེ་མཆོག་ཟེར་བ་ལྟ་བུ་དང་ནི་དེ་ལབ་ན་ཡང་། བདེ་མཆོག་ཟེར་ཡོང་ན་དོན་གྱི་སྟེང་ན་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་བདེ་མཆོག་ལབ་ན་མཐར་དངོས་གནས་ཀྱི་དེ་གི་བདེ་བ་དང་སྡུག་བསྔལ་གྱི་བསྡུས་ཤེས་པའི་བདེ་བ་ཞིག་ཨེ་རེད་བསམ་པ་དེ་ཡིན་གྱི་ཡོད་མ་རེད། ཡིན་ནའང་ཁོ་དེ་གི་དེ་དེ་ལས་བདེ་སྡུག་ལས་འདས་པའི་དེ་གི་དེ་བདེ་བ་ཡིན། མཐར་ཐུག་གི་དེ་གི་དེ་འདྲའི་གི་ཅིག་ཤེས་ཤིག་གི་ཡུག་ཚུལ་ཡིན་པའི་ཆ་ཡེ་ཤེས་ཡིན་པའི་ཆ་ནས་དེ་ནི་བདེ་བའི་མཆོག་ཡིན་གྱི་ཡོད་པ་ནང་བཞིན། ཁྱོད་དགེ་བ་གི་དེ་གི་ཡོད་པའི་དགེ་བ་ཟེར་བ་དེ་ཡང་ནི་ཅིག་ང་ཚོ་གི་སྤྱིར་བཏང་གི་དེ་གི་རྩོལ་བས་སྒྲུབ་དགོས་མི་དགོས་དང་དེ་འདྲའི་ཞིག་ཡིན་པའི་ཆ་ནས་མ་བཞག་པར། ཡང་ན་འཇོག་སྟངས་ཁ་ཁ་ཞིག་གིས་བཤད་འོང་ན། བསམ་བློ་གཏོང་སྟངས་ཁ་ཁ་ཅིག་གིས་བྱས་འོང་ན་ཡོད་པའི་དགེ་བ་དེ་ཡང་ད་ཡོད་གི་ཡོད་ས་རེད། འདི་ལ་ཡང་ཅིག་རྙིང་མའི་གི་འགྲེལ་བ་རྒྱབ་གི་ནང་ན་ཡང་གཞན་པ་གི་གསུང་ཚུལ་ག་འདྲ་ཡོད་དམིགས་བསལ་ངས་རྒྱུས་ལོན་བྱ་རྒྱུའི་གོ་སྐབས་རག་མ་སོང་། ང་ཚོས་ད་མྱོང་ན་དྲན་གི་མི་འདུག་གང་ལྟར་ཡང་བསྡོམས་ཏེ་བླ་མེད་བྱང་ཆུབ་ཆེན་པོར་བསྔོ་ཟེར། ཚང་མ་བསྡོམས་ནས་བསྔོ་གི་ཡིན་གསུངས་བཞག་རེད་བ། དེང་ནས་བཟུང་ནས་ད་དེ་རེད། ནམ་རྒྱུན་གྱི་འཆར་ཅན་གྱི་ད་གཙོ་བོ་འདི་དེ་རིང་གི་བརྗོད་བྱ་གཙོ་བོ་མ་རེད། དེ་ཡིན་ན་བྱང་ཆུབ་སྙིང་པོ་མཆིས་ཀྱི་བར། བྱང་ཆུབ་ཀྱི་སྙིང་པོ་ཟེར་བ་འདི་ད་ཐེག་པ་ཆེན་པོ་པ་ཞིག་ཡིན་པའི་ཆ་ནས་དམིགས་ཡུལ་དེ་དེ་འདི་མ་རེད་གོ། དགོས་པ་དེ་གཞན་དོན་གྱི་ཆེད་དུ་དམིགས་ཡུལ་དེ་སངས་རྒྱས་སྒྲུབ་དགོས་ཀྱི་ཡོད་དེ་བྱང་ཆུབ་སྙིང་པོ་ཟེར། དེ་བྱང་ཆུབ་ཀྱི་སྙིང་པོ་ཟེར་བ་འདི་ལ་ཡང་གོ་རྒྱུ་མང་པོ་ཡོད་རེད། གཅིག་དེ་བྱང་ཆུབ་ཀྱི་སྙིང་པོ་ཟེར་བ་འདི་ད་ང་ཚོ་གི་དེ་གི་ནམ་ཞིག་ན་རྡོ་རྗེ་གདན་གྱི་སྤོ་ལ་བྱང་ཆུབ་ཀྱི་ཤིང་དྲུང་དུ་དེ་ནས་དེ་གི་དེ་གནས་བཅའ་ནས་དེ་གི་སངས་རྒྱས་དགོས་ཀྱི་ཡོད་རེད་བ། དེ་བྱང་ཆུབ་སྙིང་པོ་གཅིག་རེད། དོན་གཞན་གཅིག་གི་དེ་གི་བྱང་ཆུབ་ཀྱི་སྙིང་པོ་ཟེར་བ་དེ་དེ་གི་བྱང་ཆུབ་མཐར་ཐུག་པ་གི་དེ་གི་ཡེ་ཤེས་ཀྱི་ངོ་བོ་དེ་གི་ཡར་དེ་མངོན་དུ་མ་གྱུར་གི་བར་དུ། དེའི་བར་དུ་ག་རེ་དགོས་ཀྱི་ཡོད་རེད་གསུངས་དེ་གི་ད་འདི་ཚིག་ཐ་སྙད་ཁ་ཤས་ཤིག་དེ་གི་མ་རེད། ད་དེ་གི་ཆ་རྐྱེན་ཁ་ཤས་ཅིག་འདུག་འདི་ཡང་ཡིན་ཡིན་ས་རེད། ཡིན་ན་ད་བྱང་ཆུབ་སེམས་དཔའ་དེ་གི་ཡང་གཞན་རྗེས་སུ་འཛིན་པའི་ངོས་ནས་བཤད་ན་ཟེར་ན་འདྲ། སྐབས་བྱེ་བྲག་པ་ལ་འདི་ལྟ་བུ་ཡིན་མིན་ངེས་པ་ཡོད་མ་རེད། ཡིན་ན་འདི་ཅིག་རིགས་རུས་མཆོག་དམན་ལ་སོགས་པ་བརྩི་བའི་ཆེད་དུ་མ་རེད། ཡིན་ན་གང་ཟག་སྒེར་གྱི་མཚམས་མཚམས་ཤིག་དེ་གི་ལས་ཀ་ཟེར་ན་འདྲ་འདྲ་དེ་གི་ ད་ཆོས་མཐུན་གྱི་བསམ་པ་སྒྲུབ་དགོས་ཀྱི་ཡོད་ན་འདྲ་འདྲ། རང་གཞན་གྱི་དོན་སྒྲུབ་དགོས་ཀྱི་ཡོད་ན་ཆ་རྐྱེན་འདི་ཚོ་དངོས་གནས་གལ་ཆེན་པོ་རེད་དེ་ཡོད་རེད། ག་རེ་གསུངས་ཤག་ཟེར་ན་རིགས་བཟང་པོ་ཡོང་དགོས། ད་ཡང་ཡིན་གཅིག་མིན་གཅིག་གི་རྒྱ་རིགས་ཡིན་དགོས་རྗེ་རིགས་ཡིན་དགོས་ཟེར་གི་མ་རེད། ཡིན་ན་ཡང་སྤྱིར་བཏང་གི་ཁྱིམ་ཚང་ཁ་ཤས་དེ་མ་གཞི་ཁྱིམ་ཚང་དེ་ཅིག་རུས་བཟང་པོ་དང་རིགས་བཟང་པོ་དང་ཡ་རབས་དང་དེ་འདྲའི་གཤིས་ཀ་བཟང་པོ་དང་མི་ཚང་མས་གི་བརྩི་བའི་ཡ་རབས་ཅིག་ཡ་རབས་དྲ་མའི་རིགས་ཟེར་བ་དང་། ཡང་ན་ཅིག་ཁྱིམ་བདག་གི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ་ཟེར་བ་ལྟ་བུ་དེ་འདྲའི་གི་དེ་འབུར་དུ་ཐོན་པ་དོ་རེད་འདུག་བ། སཱ་ལ་ཆེན་པོ་ཟེར་བ་དེ་ཤིང་ཕྲན་གཞན་པ་གི་ནང་ནས་ཡར་རིང་པོ་བྱས་ནས་དམིགས་བསལ་སྐྱེས་ཡོད་པའི་དེ་ལྟ་བུའི་གི་ཅིག་དེ་གི་དེ་ཁོ་རང་གི་དེ་འཚོ་བ་དེའི་ནང་གི་དང་ཡུལ་སྡེ་དེའི་ནང་གི་མ་འདྲ་བ་དེ་འདྲའི་གི་ཚང་མས་ཆ་འཇོག་བྱེད་ས་ཅིག་ཡིན་ན། དེ་གི་ཆ་འཇོག་བྱེད་སའི་གི་ཕ་མ་དང་ཁྱིམ་ཚང་དེ་ལ་ཡང་སློབ་གསོ་གི་ཆ་ནས་ཡང་ཅུང་ཟད་ཁྱིམ་ཚང་སློབ་གསོ་གི་ཁོར་ཡུག་དེ་ཡང་མ་འདྲ་བ་ཡོད་ས་རེད། དེ་ཁོར་ཡུག་མ་འདྲ་བ་དེ་ནས་ཡོང་ཕྲུ་གུ་དེ་ཡང་མ་འདྲ་བ་ཡོང་བ་དེ་བརྒྱ་ཆ་90་ཕལ་ཆེར་དེ་འདྲའི་ཅིག་ང་ཚོ་སྤྱི་ཚོགས་ཕར་ལྟ་ན་ཡང་དེ་དང་དྲང་དེང་སང་བཤད་སྟངས་ཡིན་ན་དེ་དང་དྲང་གི་རྒྱབ་སྐྱོར་ཕལ་ཆེར་ཐོབ་གི་ཡོད་རེད། འོ་དེ་དེ་འདྲ་རེད། དེ་འདྲ་ཡིན་ན། ད་དེ་གི་དང་ནི་བྱང་ཆུབ་རིགས་བཟང་། རིགས་བཟང་པོ་དེ་ག་ཡིན་ནའང་ཆུང་ཆུང་ནས་རིགས་བཟང་པོ་མིན་ན། དེ་ནི་རིགས་ངན་པ་ཡིན་ན། ད་དཔེར་ན་དེང་སང་ཡིན་ན་སྒེར་ཚུགས་སློབ་གྲྭ་ཡག་ཤོས་ནང་གོང་མང་གོང་མང་སྤྲད་དུས་དེ་གི་ཁོར་ཡུག་ལ་དེ་གི་དེ་ཅིག་འགྲོ་སྟངས་དང་སློབ་གསོ་དང་ཀུན་སྤྱོད་དང་ཚང་མ་ཡག་པོ་ཡོང་མཁན་ཚང་མ་མཉམ་དུ་ཡོང་བའི་གོ་སྐབས་ཡོད་རེད། སྤྱིར་བཏང་གི་གང་བྱུང་མང་བྱུང་དེ་འདྲའི་ཁོར་ཡུག་ལ་བཞག་ན་ཕྲུ་གུ་ལ་ངན་མང་བོ་སློབ་ཡག་གི་དེ་འདྲའི་གི་སྤྱིར་བཏང་གི་གཤིས་ལ་དེ་གྲུབ་ཡོད་མ་རེད། དེ་ཡིན་ནའང་ཁོར་ཡུག་ཟེར་བ་དེ་འཇིག་རྟེན་གྱི་མི་དེ་གི་དེ་སྤྱོད་ལམ་དང་དེ་ནི་ད་སློབ་གསོ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བ། དེ་འདྲ་ཡིན་དུས་གང་ཞིག་གསེར་གྱི་རི་ལ་གནས་བཅས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་བྱུང་བ་རེད། རིགས་བཟང་། ད་བློ་གསལ་དགོས་ཀྱི་ཡོད་རེད། ད་དེ་ཡིན་ད་ཡིན། ང་རྒྱལ་མེད་པ་ཚོས་དུལ་བ་དང་ང་རྒྱལ་ཆེན་པོ་ཅན་དེ་དེ་ནི་ནོར་འཁྲུལ་ཡང་མང་ཆེ་བ་བཟོ་གི་ཡོད་རེད་ལ། སོ་སོ་ལ་ང་རྒྱལ་ཡོད་ན་ནི་སོ་སོ་གི་ཞན་ཆ་ཧ་གོ་གི་མ་རེད། ཞན་ཆ་ཧ་མ་གོ་ན་དེ་ནི་སོ་སོ་གི་རྒྱུད་ཀྱི་ཡོན་ཏན་ཡིན་ན་འདྲ་ཉམས་ལེན་ཡིན་ན་འདྲ་གང་ལྟར་ཡང་དེ་གི་ཀུན་སྤྱོད་ཡིན་ན་འདྲ་དེ་ཡར་རྒྱས་གཏང་གི་མ་རེད། དེ་དགོས་ཀྱི་ཡོད་རེད། ང་རྒྱལ་མེད་པ་ཞིག་དགོས་ཀྱི་ཡོད་རེད། ང་སྙིང་རྗེ་ཆེན་པོ་དགོས། སྙིང་རྗེ་ཆེན་པོ་ཟེར་བ་དེ་མེད་པ་ཡིན་ན་མི་གཞན་ལ་དེ་སེམས་ཁུར་བྱེད་པའི་གོམས་གཤིས་མེད་ན་དེ་ནི་དེ་འདྲའི་གི་བྱམས་བརྩེ་མེད་ན་དེ་ནི་ད་དཔེ་མི་སྲིད་པའི་མ་རབས་དང་དེ་ནི་སྡིག་པ་མང་པོ་བྱེད་ཀྱི་ཡོད། དེ་སྙིང་རྗེ་མིན་ན་ཡང་ཐེག་པ་ཆེན་པོ་གི་ལམ་གྱི་རྩ་བ་སྙིང་རྗེ་ཡིན་ཏེ་སྙིང་རྗེ་ཡོད་པ་དེའི་རྩ་བ་སྙིང་རྗེ་དེ་རི་དབང་རྒྱལ་པོ་ལྟར་བརྟན་པ་རེད་བ། དེ་རེད། ད་བླ་མ་ལ་གུས་དགོས་ཀྱི་ཡོད་རེད། ད་སྤྱིར་བཏང་འདི་ནང་ན་མང་པོ་ཅིག་ང་རྒྱལ་མེད་པ་ཟེར་བ་དེ་དུལ་བའི་ཡོན་ཏན་བྱས། དེ་ནས་སྙིང་རྗེ་ཆེ་བ་ཟེར་ཐེག་པ་ཆེན་པོའི་ལམ་གྱི་གཞི་རྟེན་ཡིན་པ་བྱས། དེ་ནས་བླ་མ་ལ་གུས་པ་དེ་ད་དེ་གི་དེ། བླ་མ་ལ་གུས་ལྡན་ཟེར་བ་ཞིག་སྙིང་རྗེ་ཆེ་ཞིང་བླ་མ་ལ་གུས་ལྡན་ཟེར་ཏེ་བླ་མ་ལ་གུས་པར་གདམས་པ་དེ་དེ་ནས་དེ། གསང་སྔགས་ཀྱི་ལམ་གྱི་རྩ་བ་དང་། བླ་མ་བསྟེན་བླ་མ་དེ་གི་དངོས་གྲུབ་ཀྱི་རྩ་བ་ཡིན་པ། བྱིན་རླབས་ཀྱི་རྩ་བ་ཡིན་པ། བྱིན་རླབས་ཀྱི་རྩ་བ་མོས་གུས་ཡིན་པ་དེ་དེ་བླ་མ་ལ་གུས་དགོས་ཀྱི་ཡོད་རེད། དེ་མིན་ན་ད་གསང་སྔགས་ཟེར་བ་དེ་ཡོང་ཐབས་མེད་རེད། དེ་ཡིན་ཙང་དེ་ནི་དཔལ་ལྡན་རྡོ་རྗེ་ཐེག་ལ་ངེས་གནས་ཤོག་ཟེར་ནས་དེ་ནི་དཔལ་ལྡན་རྡོ་རྗེ་ཐེག་པ་ལ་ད་དེ་ལྟ་བུའི་ཆ་རྐྱེན་གྱི་འོག་ནས་དེ་ནི་ང་ཡང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྡོ་རྗེ་ཐེག་པ་དང་མི་འབྲལ་བར་ཤོག་ཅིག་ཟེར་ཁོང་གིས་སྨོན་ལམ་བཏབ་པ་རེད། ད་ཡོ་ག་རྣམ་པ་གསུམ་གྱི་སྨོན་ལམ་ཡིན་ཙང་འདི་རྡོ་རྗེ་ཐེག་པ་ནང་གསེས་ཀྱི་བླ་མེད་ཀྱི་རྒྱུད་ཡིན་ཙང་དེ་ནི་རྡོ་རྗེ་ཐེག་པ་ལ་ངེས་པར་ཤོག་ད་རྡོ་རྗེ་ཐེག་ཟེར་བ་དེ་ཡང་དེ་གི་དེ་རྒྱུ་མཚན་ཉིད་ཀྱི་ཐེག་པ་འབྲས་བུ་རྡོ་རྗེ་ཐེག་པ་ཟེར་བ་དེ་གི་དེ་ནི་མི་འགྱུར་བ་མཐར་ཐུག་པ་དེ་རྡོ་རྗེ་ལྟ་བུ་དེ་ལྟ་བུའི་གི་ཅིག་ད་རྒྱུ་བ་ཡག་ཤོས། སྤུས་ཀ་ཡག་ཤོས། ཚད་མཐོ་ཤོས། འོ་དེ་འདྲའི་གི་དེ་གི་ཐེག་པ་ཡིན་པའི་རྒྱུ་མཚན་གྱིས། སྤྱིར་བཏང་གི་ཐེག་པ་ཟེར་ན་ཡང་ད་ཅིག་དེ་གི་དགའ་སྐྱིད་བདེ་བ་མངོན་པར་ཐོབ་བྱེད་ཐེག་པའི་མཆོག་དེ་གང་གཞོན་ནུའི་སེམས་ཅན་ཐམས་ཅད་མྱ་ངན་འདོར་གསུངས། མདོ་སྡུད་པ་གི་ནང་ལ་ཐེག་པའི་ངེས་ཚིག་གསུངས་པ་རེད་བ། དེ་འདྲ་ཡིན་དུས་གི་ད་མཐར་ཐུག་གི་བླ་ན་མེད་པའི་གོ་འཕང་ཐོབ་པར་བྱེད་པ་དེ་གི་ལམ་བདེ་བ་མྱུར་བ་འོ་དེ་འདྲ་བོ་གི་དེ་གི་ལམ་ཞིག་ཡིན་པའི་རྒྱུ་མཚན་གྱིས་ཐེག་པ་ཟེར་ཏེ་བཞོན་པའམ་དེ་གི་འགྲོ་ས་གི་ཡུལ་དང་འགྲོ་སའི་ལམ་ལྟ་བུ་རེད་གསུངས་ཡོད་རེད། ད་འོ་ན་དེའི་སྔ་མ་ལ་ག་རེ་དགོས་འདུག་ཟེར་ན། ད་དང་པོ་དེ་དབང་གིས་སྨིན་ཀྱང་གསུངས་རེད། ད་འདི་དབང་གིས་སྨིན་དགོས་ཀྱི་ཡོད་རེད། དབང་ཟེར་བ་དེ་ནི་སྤྱིར་བཏང་རྒྱུ་དབང་སོགས་ཀྱིས་རང་རྒྱུད་སྨིན་བྱས་ནས་ཟེར་ང་ཚོ་ད་འདི་གི་སྔགས་མང་གི་ནང་ན་ཡང་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གི་དབང་གིས་སྨིན་ཟེར་བ་དེ་ནི་སྤྱིར་ན་ཞིང་ས་གཤིན་པོ་ལ་དེ་ནི་འབྲོག་སྲུང་པ་གི་ས་དེ་གོ་ན་ས་དེ་ཡར་སློག་ནི་ས་ཆ་དེ་བདག་པོ་རྒྱུ་ཡག་པོ་བྱས་ནས་ནི་ས་ཆ་དེ་ནང་ཞིང་བཏབ་ཆོག་ཆོག་ཅིག་ཆགས་ཡག་གི་ས་གི་རྒྱུ་སྤུས་ཅིག་ཡོད་རེད་བ། དེ་བཟོ་རྒྱུ་ཡོད་རེད་བ། དེ་འདྲའི་ཐར་རྒོད་དེ་ཚོ་སློག་དགོས་ཡོད། སློག་བརྒྱབ་ནས་དེ་ནི་ག་ལེ་ཅིག་ནས་བཞག་ནས་དེ་ཚོ་ངེས་ཅན་ཅིག་གི་ཐོག་ནས་བཏབ་དགོས་བ། དེ་ནང་བཞིན་ཅིག་དེ་ནི་དབང་གིས་རྒྱུད་སྨིན་པ་ཟེར་བ་དེ་རེད། སྨིན་ཟེར་འོང་དུས་སྤྱིར་བཏང་གི་ག་འདྲ་ཅིག་གི་ཚད་རེད་ཟེར་ན། དཔེར་ན་ཤིང་ཏོག་སྨིན་པ་དེ་ཟ་བའི་དུས་ལ་སླེབས་ཏེ་ཡོད་པ་ནང་བཞིན་ཅིག་ཁོ་རང་གི་རྒྱུད་དེ་སྨིན་སོང་ན་དེ་ལ་ཁྲིད་བཏབ་ནས་དེ་གི་སྨིན་བྱེད་ཀྱི་དབང་གིས་སྨིན་སོང་ན་དེ་ནི་གྲོལ་བྱེད་ཀྱི་དབང་གིས་རྒྱུད་གྲོལ་བའི་དུས་ལ་བབ་པ་ཡིན་ཙང་སྨིན་དང་གྲོལ་གཉིས་ཀ་དེ་ལྟོས་ས་ལྟོས་འཇོག་གི་ཐ་སྙད་ཅིག་རེད་དོ། དེ་འདྲ་ཡིན་དུས་ད་ དེའི་དབང་གིས་སྨིན་ཅིང་། ངས་དེ་རིང་ཐག་རྒྱ་ཆེན་པོ་རྒྱབ་དགོས་མེད། ཡིན་ན་ཚིག་དེ་ཚོ་རེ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 ་ནས་གང་ཐུབ་ཐུབ་ཅིག་གསལ་བོ་ཞིག་བཀྲལ་གི་ཡིན་པས། དེ་ནས་རྣམ་པ་ཚང་མས་ཡང་ཅིག་དོ་སྣང་ཡོང་མཁན་དེ་ཚོ་ཡག་པོ་ཅིག་གསན་རོགས་གྱིས། སྨིན་ཅིང་། ད་དམ་ཚིག་སྡོམ་པར་ལྡན། ད་སྤྱིར་བཏང་འདི་གསན་མཁན་དེ་ཚོ་ཡང་དབང་མ་ཐོབ་པ་སང་བླ་མེད་ཀྱི་དབང་མ་ཐོབ་པ་ཞིག་གིས་སྤྱིར་བཏང་ཅིག་ཤེས་ན་འདི་གསན་ན་ཡག་རྒྱུ་མ་རེད། ཡིན་ན་ཡང་ད་ང་ཚོ་བོད་སྐད་ཉན་མཁན་ཞིག་ལ་དབང་མ་ཐོབ་པ་ཞིག་ཡོད་རྒྱུ་མ་རེད། ཡིན་ན་ད་དབང་ཐོབ་མི་ཐོབ་ཀྱི་ས་མཚམས་དེ་ཕར་ཅིག་ཡང་གཏིང་ཟབ་པོ་འཚོལ་ནས་བཤད་ན་ཡང་རང་བཞིན་ཚང་མ་ལ་དཀའ་ལས་ཁག་པོ་རེད། རིག་འཛིན་འཇིགས་མེད་གླིང་པ་ལ་སོགས་པ་གསུང་གི་ནང་ན་དབང་ཐོབ་པའི་མཚམས་དེ་བཤད་ཡོང་དུས་ཧ་ཅང་རྙོག་དྲ་ཚ་བོ་ཡོང་གི་ཡོད་རེད། དབང་དོན་གྱི་རྒྱུད་ལ་ཞེས་པའམ་མ་མཐའ་ཡང་དེ་ནི་དབང་བཞི་པོ་རེ་རེ་ནས་བསྐུར་ཡོང་དུས་ཅིག་བརྡ་དོན་རྟགས་གསུམ་གྱི་སྒོ་ནས་བསྐུར་ཡོང་དུས་རྫས་རེད། དེ་ནི་དབང་རེད། ད་ཅིག་དབང་ཐོབ་ཟེར་བ་དེ་ཕན་ཚུན་གྱི་དེའི་ཅིག་ར་འདྲ་བོ་ཞིག་འཕྲོད་ནས་མ་མཐའ་ཡང་དེ་དག་ཚང་མ་ལ་མོས་སྒོམ་དང་མོས་པ་ལམ་བྱེད་ཀྱི་སྒོ་ནས་དེ་འདྲའི་གི་བླ་མའི་གསུང་ཇི་མ་ཇི་བཞིན་དུ་མར་སོ་སོ་གི་ཅིག་རྗེས་ཟློས་ཡིན་ན་འདྲ། སེམས་ཀྱི་སྟེང་ནས་སྒོམ་རྒྱུ་ཡིན་ན་འདྲ། བསམ་རྒྱུ་ཡིན་ན་འདྲ། ཚང་མ་དེ་ཅིག་རྗེས་ཆོད་པ་ཞིག་ཡོང་བ་དེ་མ་མཐའ་ཡང་དགོས་ཀྱི་ཡོད་ས་རེད་ད། དེ་རེད། དེང་སང་ད་དྲ་ཐོག་ལ་སོགས་པ་ནས་ཡང་ད་དབང་ཟེར་བ་དེ་ལ་ད་སྤྱིར་བཏང་གི་དེ་ང་ཚོ་གི་ཅིག་ཤེས་འདོད་ཡོད་མཁན་མང་པོ་ཡིན་ན་སྤྱིར་བཏང་ཤེས་མཁན་དེ་ཧ་ཅང་ཉུང་ཉུང་རེད་ཡོད་རེད། ཡིན་ན་ཡང་ད་དགོས་ཡ་དེ་དབང་གིས་སྨིན་ཟེར་བ་དེ་རེད། དེ་དབང་ལ་བཞི་ཡོད་རེད་བ། ད་དེ་གི་བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་རིན་པོ་ཆེ་དེ་དབང་བཞི་གིས་སྨིན། དེ་སྨིན་པ་དེ་གི་ཡང་རེ་རེ་ནས་དེ་གི་བསྐྱེད་རིམ་སྒོམ་པ་ལ་དབང་བ་དང་། རྫོགས་རིམ་སྒོམ་པ་ལ་དབང་བ་དང་། བདེ་སྟོང་གི་ལམ་སྒོམ་པ་ལ་དབང་བ་དང་། ད་ལ་སོགས་པའི་དེ་འདྲའི་གི་དབང་ཟེར་བ་དེ་སྤྱིར་བཏང་གི་ག་རེ་ཟེར་བ་རེད་ཟེར་དང་དེ་ཁྱོད་རང་ལ་དེ་གི་ཐོབ་ཐང་འདྲ་བོ་ཞིག་རག་གི་ཡོད་རེད། ཐོབ་ཐང་རག་ཡ་ལ་སོ་སོ་གི་རྒྱུད་ལ་དེ་གི་ནུས་པ་ཞིག་བཞག་དགོས་ཡོད་རེད་མ་གཏོགས་ནུས་པ་མེད་ནས་ཟིག་ག་ཐོབ་ཐང་སྤྲད་བཞག་ན་དཔེར་ན་རང་བཞིན་གཉིས་ཀ་ཕུང་གི་རེད་བ། དཔེར་ན་རླངས་འཁོར་སྐོར་མི་ཤེས་མཁན་ཞིག་ལ་ལག་ཁྱེར་སྤྲད་བཞག་པ་ཡིན་ན་ཅི་ཤེས་ན་སོ་སོ་དང་རང་གཉིས་ཀ་མར་གཡང་ལ་མཆོང་གི་རེད་བ། འོ་དེ་འདྲ་བོ་རེད། དེ་ཡིན་དུས་འདི་དབང་ཟེར་བ་དེ་ཡང་སོ་སོ་གི་ཆེད་དུ་ཡིན་ཙང་ང་ལ་དབང་ཐོབ་སོང་སྙམ་པའི་དབང་ཆ་ཡོད་སྙམ་པའི་དེ་སྙེམས་པ་ཙམ་མ་ཡིན་པར་ང་དབང་ཆ་དེ་སྤྲད་སོང་ལ་དེ་བཞིན་དུ་ངའི་རྒྱུད་དེ་ཡང་སྨིན་སོང་སྙམ་པའི་དེ་ནི་སོ་སོ་གི་སོ་སོ་ལ་ཡང་དེ་གི་ཆ་རྐྱེན་ཅིག་དེ་འདྲའི་སྟོན་ཡག་གི་དེ་འདྲའི་བསམ་བློ་དེ་དགོས་ཀྱི་ཡོད་རེད། ད་དེའི་སྒང་ལ་གསང་སྔགས་རྡོ་རྗེ་ཐེག་པ་ཡི། འཇུག་སྒོ་དབང་ཡིན་སྲོག་དམ་ཚིག་རང་བཞིན་བདེ་བ་ཆེན་པོར་གནས་ཟེར། དེ་ནི་རིག་འཛིན་འཇིགས་མེད་གླིང་པའི་རིགས་འདུས་ཀྱི་ཕལ་ཆེར་གཏོར་དབང་ཡིན་ན་ཅིག་དེ་འདྲའི་གི་ནང་ན་དེ་འདྲའི་གསུངས་ཡོད་རེད། དེ་འདྲ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པ་གི་འཇུག་སྒོ་དེ་དབང་རེད་དེ་སྲོག་དེ་དམ་ཚིག་རེད་གསུངས་དུས་དེ་དབང་གིས་སྨིན་ཅིང་དམ་ཚིག་སྡོམ་པར་ལྡན། ད་དེ་དམ་ཚིག་དེ་དེ་རྩ་ལྟུང་14་སྦོམ་པོ་ཡན་ལག་ད་ཅིག་དེ་དཔེར་ན་ཡོ་ག་རྣམ་པ་གསུམ་གྱི་ཐུན་མོང་མ་ཡིན་པའི་དཔེར་ན་གུར་གུར་ཞེས་པ་24་དུས་འཁོར་དང་ད་དེ་གི་མང་པོ་ཞིག་གི་དམ་ཚིག་རིམ་པ་ཡོད་རེད། འོ་འདི་ཚོ་ད་དེ་རིང་ཤེས་ཐུབ་གི་མ་རེད་ལ། གལ་ཏེ་ཤེས་དགོས་ཡོད་ན་དཔེར་ན་མངའ་རིས་པཎ་ཆེན་གྱི་སྡོམ་གསུམ་རྣམ་ངེས་ལྟ་བུའི་ནང་ན་གསང་སྔགས་རིག་འཛིན་གྱི་སྡོམ་པར་བཤད་པ་ཟེར་བ་དེ་གཙོ་བོ་དེ་དམ་ཚིག་དང་དེའི་ཐོག་ནས་མར་དམ་ཚིག་གི་རྣམ་གྲངས་དེ་ཚོ་ཡག་པོ་གསུངས་ཡོད་རེད། ད་དེ་བཞིན་དུ་གསར་མ་གི་ནང་ཡིན་ན་ཡང་རྩ་ལྟུང་14་ལ་སོགས་པ་དེ་འདྲའི་གི་སྐོར་མང་པོ་ཡོང་གི་ཡོད་དེ། དེ་ནི་དེ་ཚོ་ལ་གཟིགས་དགོས་ཀྱི་ཡོད་རེད། ད་རིམ་གཉིས་ལམ་ལ་བསྙེན་སྒྲུབ་མཐར་ཕྱིན་ཏེ། ད་དེ་རེད། ད་དང་པོ་དབང་ཞུས་དེ་སྨིན། དེ་ནས་དམ་ཚིག་བསྲུང་། དེ་ནས་རིམ་གཉིས་ལམ་ལ་ཟེར་དུས་ད་བསྐྱེད་རིམ་དང་རྫོགས་རིམ་ནི་ཡོང་གི་ཡོད་རེད། དེ་འདྲའི་སྔགས་བླ་མེད་ཀྱི་ལུགས་ལ་བསྐྱེད་རིམ་དང་རྫོགས་རིམ་གསུང་གི་ཡོད་རེད། ད་སྔགས་ཕྱི་པ་གི་དེའི་ཐ་སྙད་དེ་ཕལ་ཆེར་བེད་སྤྱོད་བཏང་གི་ཡོད་ས་མ་རེད། སྔགས་བླ་མེད་ཀྱི་དེ་ནི་བསྐྱེད་རིམ་དང་རྫོགས་རིམ་ཟེར་ཡོང་དུས་དེ་སྔགས་ནང་པ་གི་ལུགས་རེད། དེའི་གི་དེ་གི་བསྙེན་སྒྲུབ་མཐར་ཕྱིན་དགོས་ཀྱི་ཡོད་རེད་ཟེར། ད་དང་པོ་བསྐྱེད་རིམ་སྒོམ་དགོས་ཀྱི་ཡོད་རེད། ལྷ་ཡི་སྐུ་ནི་གསར་བསྒོམས་ན། བསོད་ནམས་ཚོགས་ཆེན་ཐོབ་པར་འགྱུར་གསུངས་པ་ནང་བཞིན་དང་། དེ་ནས་དེ་ཉིད་གཟུགས་བརྙན་ཚུལ་ཤེས་ན། ཡེ་ཤེས་སྐུ་ཆེན་ཐོབ་པར་འགྱུར་ཟེར་བ་དང་། དེ་སེམས་དཔའ་སུམ་བརྩེགས་ཀྱི་རྣམ་པའི་སྒོམ་པ་དང་། ཏིང་ངེ་འཛིན་རྣམ་པ་གསུམ་ལ་སོགས་པ་ད་དེའི་གི་ཐོག་ནས་དེ་ནས་དང་པོ་དེ་ད་དེ་རིམ་གཉིས་དེ་སྒོམ་དགོས། དེ་ནས་རྫོགས་རིམ་ལ་མཚན་བཅས་མཚན་མ་མེད་པའི་རྫོགས་རིམ་སྒོམ། ཉེར་བཞིའི་སྤྱོད་པས་རིམ་བཞིན་མཚམས་སྦྱར་ནས། འདག་བུམ་ཤེལ་བུམ་འཆི་ཁ་དང་བར་དོ་རུ། རང་བཞིན་འཁྲུལ་པ་ཅི་སྣང་ཡོན་ཏན་གྱི། མཆོག་གི་དངོས་གྲུབ་ཁ་སྦྱོར་བདུན་ལྡན་ཐོབ། དེ་ཕྱིར་རང་བཞིན་དོན་གཉིས་ལྷུན་གྱིས་གྲུབ། སོགས་སྡོམ་གསུམ་རྣམ་ངེས་ཀྱི་མཇུག་ན་དེ་ག་གསང་སྔགས་རིག་འཛིན་གྱི་སྡོམ་པའི་མཇུག་གི་ཚིགས་བཅད་དེ་ག་རང་མངའ་རིས་པཎ་ཆེན་པདྨ་དབང་གི་རྒྱལ་པོས་གསུངས་འདུག་དེ་འདྲ་ཡིན་དུས་ད་མཚན་བཅས་མཚན་མ་མེད་པའི་རྫོགས་རིམ་བསྒོམས་ནས། དེ་ནས་ཉེར་སྤྱོད་ཀྱི་སྤྱོད་པ་ཟེར་བ་དེ་ཚོ་ད་ཡང་དེའི་ནང་གི་ནང་གསེས་སྐད་ཆ་ཞིག་རེད། འོ་དེ་ནས་དེ་ཡང་ན་དེ་ག་མཆོག་གི་དངོས་གྲུབ་ཁ་སྦྱོར་བདུན་ལྡན་ཡང་ཐོབ་གི་རེད། ཐུན་མོང་གི་དངོས་གྲུབ་ཡང་ཐོབ་གི་རེད་གསུངས་རེད། དེ་འདྲ་ཡིན་དུས་ཁྱད་པར་དུ་མ་ཧཱ་ཡོ་ག་ལྟ་བུ་ཡིན་ན་ཟླ་བ་6་གི་ནང་ལ་དེ་ནི་གནད་དུ་བསྣུན་པའི་སྒོ་ནས་དེ་ནི་དེ་གི་རིམ་གཉིས་ཀྱི་ལམ་བསྒོམས་ན་ཡང་དངོས་གྲུབ་ཐོབ་ཀྱི་ཡིན་པ་དེ་འདྲ་གསུངས་ཡོད་རེད། གནད་བསྒོམས་ན་ཟླ་བ་6་གིས་གྲོལ་གསུངས་ནས་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱིས་ད་དེ་སྔོན་ཆད་ཀྱི་དུས་རྩོམ་གྱི་ནང་ལ་དེ་འདྲ་གསུངས་ཡོད་པ་དེ་འདྲ་བོ་རེད། དེ་ནས་རིམ་གཉིས་ལམ་ལ་བསྙེན་སྒྲུབ། ད་བསྙེན་སྒྲུབ་ཟེར་བ་དེ་ག་འདྲ་རེད་ཟེར་ན་ནི། བསྙེན་པ་དང་ནི་ཉེ་བསྙེན་དང་། སྒྲུབ་པ་དང་ནི་སྒྲུབ་ཆེན་དང་། ད་ཆོ་གའི་ཡན་ལག་རྣམ་པ་བཞི་གསུང་གི་ཡོད་རེད་བ། དེ་ད་དེ་གསང་བ་སྙིང་པོ་ལ་སོགས་པ་ནང་ན་ཡོད་རེད། གསར་རྙིང་ཐུན་མོང་གི་གསུང་སྟངས་རེད། སྔ་འགྱུར་རྙིང་མ་ཐུན་མོང་མ་ཡིན་པ་ཡིན་ནའང་དེ་ལ་དེ་བསྙེན་པ་ཉེ་བསྙེན་སྒྲུབ་པ་སྒྲུབ་ཆེན་བཞི་དེ་ནམ་རྒྱུན་དཔེར་ན་གཏེར་མཛོད་ལྟ་བུ་ཞིག་ཡིན་ནའང་དེ་གི་ད་ལྷ་བྱེ་བྲག་པ་རེ་རེ་གི་དེ་གི་སྒྲུབ་ཐབས་ཀྱི་ལས་བྱང་གི་མཇུག་ལ་དེ་བསྙེན་ཡིག་ཟེར་བ་ཅིག་ཡོང་གི་འདུག་བ། བསྙེན་ཡིག་ཟེར་བ་དེ་དེ་གི་དེ་ད་མཚམས་བསྡམས་ནས་བསྙེན་པ་བྱེད་སྟངས་རེད། བསྙེན་པ་བྱེད་སྟངས་ཟེར་བ་དེ་སྤྱི་ཁོག་དེ་ད་ལྷ་ཡི་བྱེ་བྲག་དང་ཕྱག་མཚན་དང་སྔགས་མི་འདྲ་རེད་མ་གཏོགས་ཁོག་དེ་བསྙེན་སྒྲུབ་ཡན་ལག་བཞི་རང་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་བསྙེན་པ་དང་ནི་ཉེ་བར་བསྙེན་པ། སྒྲུབ་པ་དང་ནི་སྒྲུབ་པ་ཆེན་པོ་ཟེར་བ་དེ་བཞི་དེ་རེད། ད་དེ་རང་ངས་དེ་རེ་རེ་ནས་འདི་འདྲ་འདི་འདྲ་རེད་ཟེར་ཞུ་གི་ཡང་མིན། ད་གཙོ་བོ་དེ་དུས་ཚོད་མི་འདུག་ཡིན་ན་ཡང་དེ་དེ་ངེས་པར་དུ་ཤེས་དགོས་ཡོད་རེད། དེ་ཤེས་པ་ལ་མ་མཐའ་ཡང་ད་དེ་གསར་རྙིང་ལྟ་བུ་ལ་སློབ་སྦྱོང་ཐུབ་ན་ད་ཧ་ལས་པ་རེད། དེ་སློབ་སྦྱོང་མ་འདོད་ན་ཡང་དེ་གི་དེ་དཔེར་ན་ཞི་ཁྲོ་ལྟ་བུ་ཞིག་ན་ཞི་ཁྲོ་གི་བསྙེན་ཡིག་ཡོད། དཔེར་ན་དེ་གི་རྫ་དཔལ་སྤྲུལ་རིན་པོ་ཆེ་གི་བསྙེན་ཡིག་ཟུང་འཇུག་ཉི་མ་ལྟ་བུ་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་བསྙེན་ཡིག་དེ་ཚོ་ལྟ་བ་ཡིན་ན་སྐབས་ཐོག་དེ་སྨིན་གླིང་ལྟ་བུ་ཡིན་ན་སྨིན་གླིང་ཐུགས་ཆེན་བདེ་གཤེགས་ཀྱི་འདི་ལ་ཡང་དམིགས་བསལ་གྱི་དེ་གི་བསྙེན་ཡིག་རྒྱས་བསྡུས་དང་འདྲ་ཡོད་རེད། སྨིན་གླིང་ཡབ་སྲས་དེ་ཚོའི་རིགས་དེ་ལ་ཕར་མཇལ་བ་ཡིན་ན་འདྲ་དེ་ནི་ཧ་གོ་གི་རེད། དེ་ནི་བསྙེན་ཡིག་ཟེར་བ་དེ་ཚོ་བསྙེན་སྒྲུབ་ཡན་ལག་བཞི་ཡང་གཙོ་བོ་འོད་ཟེར་སྤྲོ་བསྡུ་དང་སྔགས་དང་དེའི་གོ་རིམ་ལ་བརྟེན་ནས་དེ་ནི་ཡོང་གི་ཡོད་རེད་ལ། གཙོ་བོ་དེ་དེ་རེད། དེ་ཡང་གཙོ་བོ་དེ་དང་པོ་བསྙེན་པ་དང་ཉེ་བར་བསྙེན་པ་ཟེར་བ་དེ་གི་དང་པོ་ལ་དེ་ལ་དེ་གི་ད་སྤྱིར་བཏང་གི་ཕར་ཅིག་བསྙེན་པ་དང་དེ་ནི་དེ་རང་ཐག་རིང་རུ་འགྲོ་བ་དང་དེ་ནི་དེ་གི་སྔོན་ནི་ད་ཅིག་ཐག་ཉེ་རུ་འགྲོ་བ་དང་དེ་ཐག་ཉེ་རུ་ཕྱིན་པ་ཙམ་མ་ཡིན་པར་སྒྲུབ་པ་ཟེར་དུས་ད་དེ་ལས་དང་མཆོག་དང་ཐུན་མོང་གི་དངོས་གྲུབ་གི་དེ་གི་ལ་ཡང་ཕར་ཅིག་ཉེ་རུ་སྒྲུབ་པ་དང་དང་པོ་དེ་མི་ངོ་ཤེས་དགོས་རེད་བ། ངོ་ཤེས། དེ་ནས་བར་ཐག་ཉེ་རུ་སོང་། དེ་ནས་ཕན་ཚུན་གཅིག་གཅིག་རོགས་པ་བྱེད། དེ་ནས་གཅིག་གིས་རང་གི་ག་རེ་བསམ་པ་ནང་བཞིན་གཅིག་མི་དེ་གིས་རང་གི་ལ་ལས་ཀ་བྱེད་པ་དེ་འདྲ་རོ་ཞིག་གི་གོ་རིམ་གི་ཐོག་ན་ཡོད་རེད། དེ་བསྙེན་སྒྲུབ་ཡན་ལག་བཞི་མཐར་ཕྱིན་དགོས་རེད་གསུངས། དེ་འདི་ད་བསྙེན་པ་དང་ཉེ་བསྙེན་སྒྲུབ་པ་དང་སྒྲུབ་ཆེན་ཞེས་པའི་ཐ་སྙད་བཞི་བོ་འདི་ལ་ཡག་པོ་ཅིག་མ་གོ་ན་བསྙེན་སྒྲུབ་མཐར་ཕྱིན་ཟེར་བ་དེ་གོ་གི་མ་རེད། དེ་མ་གཏོགས་ཡང་ཁྱོད་བསྙེན་སྒྲུབ་མཐར་ཕྱིན་ཟེར་འོང་དུས་མཚམས་མ་ལོ་མང་པོ་བསྡད་དེ་ཁྱོད་རང་དེ་དེ་ནས་བསྙེན་པ་དེ་དུང་ཕྱུར་ཅིག་བཏོན་བཞག་ན་བསྙེན་སྒྲུབ་མཐར་ཕྱིན་པ་ཨེ་ཡིན་ན་བསམ་ན་རྒྱུད་དོན་གྱི་བསྙེན་སྒྲུབ་མཐར་ཕྱིན་པའི་ཚད་དེ་དེ་མ་རེད། དེ་བསྙེན་པའི་དུས་རུ་ཉེ་བསྙེན་གྱི་དུས་སྒྲུབ་པ་གི་དུས་སྒྲུབ་ཆེན་གྱི་དུས་དེ་ཡང་རྟགས་དང་སྦྱར་ནས་དེ་ཡང་རེད་བ། དུས་ཀྱི་བསྙེན་པ་གྲངས་ཀྱི་བསྙེན་པ་རྟགས་ཀྱི་བསྙེན་པ་ཟེར་ནས་དེ་ནི་ད་དུས་ཚོད་ཀྱི་ཚད་གཞི་ཡོད་རེད། གྲངས་ཀ་གི་ཚད་གཞི་ཡོད་རེད། དེ་གཙོ་བོ་དེ་རྟགས་ཐོན་མ་ཐོན་གྱི་ཐོག་ནས་དེ་ནི་བསྙེན་སྒྲུབ་ཡན་ལག་བཞི་དེ་འགྲོ་དགོས་ཡོད་ས་རེད། དེ་འདྲ་ཡིན་དུས་དེ་བསྙེན་སྒྲུབ་མཐར་ཕྱིན་ཏེ། དེ་མཐར་ཕྱིན་ན་ག་རེ་རེད་ཟེར་ན་དེ་དཀའ་བ་མེད་པར་རིག་འཛིན་གོ་འཕང་སྒྲུབ། དེ་དཀའ་བ་མེད་པར་ད་དཀའ་ལས་ཆེན་པོ་མ་དགོས་པར་ནད་བཀབ་ན་ཟླ་བ་6་གི་གྲོལ་གི་ཡོད་དུས་དཀའ་ལས་ཆེན་པོ་མེད་རེད་བ། དེ་འདྲ་ཡིན་དུས་རིག་འཛིན་གྱི་གོ་འཕང་ད་རིག་འཛིན་ཟེར་འོང་དུས་དེ་ནི། ད་ཚེ་དབང་རིག་འཛིན། རྣམ་སྨིན་རིག་འཛིན། ལྷུན་གྲུབ་རིག་འཛིན། ཕྱག་ཆེན་རིག་འཛིན་རེད། ད་དེ་གི་དེ་གི་ད་རྣམ་པ་བཞི་གི་ཐོག་ནས་གསུང་གི་ཡོད་རེད། འདི་དེ་ད་སྤྱིར་བཏང་གི་གསང་བ་སྙིང་པོ་འགྲེལ་པ་ལ་སོགས་པ་ནང་ན་ཡང་དཔེར་ན་མང་པོ་གསུང་གི་ཡོད་རེད། དཔེར་ན་ནུས་པ་ཐོབ་དང་མ་ཐོབ་པའི་མཐོང་ལམ་གཉིས་སུ་བཞག་པ་ཡིན་ཟེར་བར་གྱི་ལམ་རྣམ་བཀོད་དེ་ན་གཅིག་གི་གསུང་རེད། དེ་འདྲ་ཡིན་དུས་ལམ་རིམ་ཡིན་ན་གཅིག་གི་སངས་རྒྱས་གསུང་ལམ་རིམ་ཡིན་ན་གཅིག་གི་གསུང་རེད། དེའི་ནང་ན་དེ་འདྲ་དེ་གསུང་བ་དེ་གི་ད་དཔེར་ན་ཡང་དེའི་འཇོག་སྟངས་ཀྱི་ལམ་གྱི་མྱུར་ཚད་མྱུར་ཚད་ཟེར་འོང་དུས་དེ་ས་མཚམས་ས་མཚམས་དེ་ལ་གཏོང་ཚུལ་མ་འདྲ་བ་ཡོང་གི་རེད་དེ། གང་ལྟར་ཡང་ནི་དེ་མཐོང་ལམ་དང་དེ་ནི་སྒོམ་ལམ་དང་སྒོམ་ལམ་གྱི་མ་དག་པའི་ས་དང་དག་པ་ས་གསུམ་དང་སངས་རྒྱས་ཀྱི་ས་ལ་ཡར་སྦྱར་ནས་འགྲོ་གི་ཡོད་རེད། ཡང་མཚམས་མཚམས་མ་དེ་གི་དེ་མཐར་ལམ་ལྷུན་གྲུབ་རིག་འཛིན་ད་མདོར་ན་དེའི་བར་དུ་དེ་ས་10་གི་བར་དུ་སྦྱར་ན་འདྲ་ག་རེ་སྦྱར་བསམ་ན་འདྲ་མདོར་ན་རིག་འཛིན་རྣམ་པ་བཞི་མཐར་ཕྱིན་ནས། དེ་ནི་ད་རིག་འཛིན་གྱི་གོ་འཕང་སྒྲུབ་ཀྱི་རེད། དེ་རིག་པ་འཛིན་ཟེར་བ་འདི་རིག་དེ་ཡང་སྤྱིར་བཏང་རིག་པ་འཛིན་ཟེར་བ་དེ་ལ་ཡང་འགྲེལ་སྟངས་མང་པོ་ཡོད་རེད། ཡིན་ནའང་སྐབས་འདིར་རིག་པ་འཛིན་ཟེར་བ་དེ་གི་གཙོ་བོ་དེ་སྐབས་ཀྱི་རིག་པ་དེ་ག་རེ་རེད་ཟེར་དང་ད་ནི་ད་དེ་རེད་འདུག་བ། དེ་གི་དེ་གནས་ལུགས་མ་བཅོས་པའི་ལྟ་བ་རྒྱུད་ལ་སྐྱེས་པའི་ཐོག་ནས་དེ་ཡང་ཚོགས་ལམ་གྱི་སྐབས་སུ་ཉེར་སྤྱོད་ཀྱི་སྤྱོད་པ་དང་། སྦྱོར་ལམ་གྱི་སྐབས་སུ་ད་དེ་ཉེར་སྤྱོད་ཀྱི་སྤྱོད་པ་དང་ནི་དེ་འདྲའི་ལ་སོགས་པ་གང་ལྟར་ཡང་སྤྱོད་པ་གི་རྣམ་གྲངས་དང་ཉམས་ལེན་བྱེད་སྟངས་དེ་འདྲ་མི་འདྲ་ཡོད་ན་ཡང་ཡིན་རྒྱུ་དེ་ད་དེ་གི་དེ་མཐོང་ལམ་ལ་སོགས་པ་ནས་ཡར་འགྲོ་གི་ཡོད་རེད། དེ་ཡིན་རྒྱུ་དེ་མདོ་ཕར་ཕྱིན་ཐེག་པའི་དབང་དུ་བཏང་ན་དེ་འདྲ་རེད། སྔགས་ཀྱི་སྐབས་སུ་ཁོ་ཐ་སྙད་དེ་འདྲ། དེ་ཡང་མ་ཧཱ་ཡོ་གའི་སྐབས་སུ་གཙོ་བོ་རིག་འཛིན་རྣམ་པ་བཞིའི་ས་ལ་བགྲོད་པ་གསུངས་ནས་དེ་འདྲ་རེད། དེ་འདྲ་ཡིན་དུས་རིག་འཛིན་རྣམ་པ་བཞིའི་ས་ལ། མ་ཧཱ་རྫོགས་ཆེན་མ་ག་རེ་སྐྱེས་པ་མ་ཧཱ་ཡོ་གའི་ཉམས་ལེན་མཐར་ཕྱིན་ནས། རིག་འཛིན་རྣམ་པ་བཞིའི་ས་ལ་བགྲོད་པ་རྒྱལ་སྲས་པདྨ་དང་བི་མ་ལ་ལྟ་བུར་གྱུར་པར་ཤོག་ཅིག་ཟེར། དེ་ནས་དེ་གི་བདེན་ཚིག་གྲུབ་པའི་སྨོན་ལམ་རྣམ་མཁྱེན་གྲོང་འཇུག་གི་ནང་ན། དེ་སྨོན་ལམ་འདི་གི་ང་ཚོ་ད་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་གི་དེ་གསུངས་འདུག་བ། འོ་དེ་ཁོ་རང་ལམ་ཆོས་སྐད་དེ་ཚོ་ཁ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 ་ཡོད། འོ་དེ་འདྲ་རེད། དངོས་གྲུབ་རྣམ་དེ་གི་དེ་རེད་ད། དངོས་གྲུབ་རྣམ་གཉིས་བདེ་བླག་འགྲུབ། ད་དངོས་གྲུབ་ཐུན་མོང་གི་གྲུབ་པ་བརྒྱད་ཟེར་བ་འདྲ་བོ་དང་ཐུན་མོང་དེ་གསར་རྙིང་ཐུན་མོང་རེད། ཐུན་མོང་མ་ཡིན་པ་དེ་མདོར་ན་དེ་གི་ས་དང་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེས་པ་དེ་རེད་ལ། མཐར་ཐུག་གི་ཐུན་མོང་མ་ཡིན་པའི་མཆོག་གི་དངོས་གྲུབ་དེ་མཆོག་གི་དངོས་གྲུབ་ཁ་སྦྱོར་བདུན་ལྡན་ཐོབ་ཟེར་རེད་ན། མཆོག་གི་དངོས་གྲུབ་ཁ་སྦྱོར་བདུན་ལྡན་ཟེར་བ་དེ་ལོངས་སྤྱོད་རྫོགས་པའི་སྐུ་ངོ་བོར་བཞེངས་པ་ཡིན་ན་འདྲ། མདོར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་དོན་དག་རེད། ད་དེའི་བར་དུ་དེ་ནས་འདིའི་ལམ་གྱི་བྱེ་བྲག་གི་བསམ་བློ་བཏང་བ་ཡིན་ན། དེ་ཅིར་སྣང་སྒྱུ་འཕྲུལ་དྲྭ་བའི་འཁོར་ལོར་རྫོགས། ད་ག་འདྲ་དགོས་འདུག་ཟེར་ན། འདིའི་སྐབས་ཀྱི་བསྙེན་སྒྲུབ་ཡན་ལག་བཞིའི་སྐབས་སུ་ད་རྩ་བ་འདྲ་བོ་དེ་འདི་བསྙེན་སྒྲུབ་ཡན་ལག་བཞི་གི་ཞིབ་ཆ་རེད་དེ། རིམ་གཉིས་ཀྱི་ལམ་ལ་བསྙེན་སྒྲུབ་མཐར་ཕྱིན་དགོས་ན། ཅིར་སྣང་སྒྱུ་འཕྲུལ་དྲྭ་བའི་འཁོར་ལོར་རྫོགས། སྒྱུ་འཕྲུལ་དྲྭ་བ་ཟེར་བ་དེ་ད་འདི་སྒྱུ་འཕྲུལ་དྲྭ་བ་ཟེར་བ་འདི་ལ་ཡང་འགྲེལ་བཤད་མང་པོ་འདུག་དཔེར་ན། འདི་གི་འཇམ་དཔལ་སྒྱུ་འཕྲུལ་དྲྭ་བ་དང་འབྲེལ་བའི་གསང་བ་འདི་གི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་བི་མ་ལ་མི་ཏྲ་ལ་སོགས་པ་གསུང་གི་ནང་ལ་ཡང་སྒྱུ་འཕྲུལ་དྲྭ་བ་ཟེར་བ་འདི་ལ་འགྲེལ་བཤད་མང་པོ་གནང་འདུག་བ། གང་ལྟར་ཡང་སྒྱུ་ཟེར་བ་དེ་མཚམས་མཚམས་མ་འདི་འདྲ་རེད་འདུག་དེ་གི་སྒྱུ་ཟེར་བ་དེ་སྒྱུ་མ་དེ། འཕྲུལ་ཟེར་བ་དེ་འཕྲུལ་དེ་ཡང་དེ་གི་དཔེར་ན་སྒྱུ་ཟེར་རུང་དེ་གི་དཔེར་ན་སྟོང་པ་ལྟ་བུ་དང་། མ་རེད། དེ་གི་སྒྱུ་ཟེར་བ་དེ་ཁོ་རང་གཞི་ཁོ་རང་གི་རང་བཞིན་གི་དེ་གི་དེ་སྒྱུ་མ་ཟེར་བ་དེ་དེ་གི་རེད། ད་དེ་གི་གཞི་འདྲ་བོ་སྟོང་པ་ནང་བཞིན་བྱས། དེ་ནས་འཕྲུལ་ཟེར་འོང་དེ་གི་དེ་སྣང་བ་གི་ཆ་ལྟ་བུ་བྱས། དྲྭ་བ་ཟེར་འོང་དེ་དེ་གཉིས་ཟུང་དུ་འཇུག་པའི་རྣམ་པར་རོལ་བ་གི་དོན་གྱི་རྩལ། ད་དབྱེར་མེད་པའི་ཆ། དེ་འདྲའི་གི་ཐོག་ནས་སྒྱུ་འཕྲུལ་དྲྭ་བ་ཟེར་ན་འགྲིག་གི་ཡོད་རེད། དེ་བཞིན་དུ་ནི་སྒྱུ་ཟེར་ན་ལྷ་ཡབ་དང་། འཕྲུལ་ཟེར་ན་ཡུམ་དང་ནི་ཡང་དེ་གི་ད་དྲྭ་བ་ཟེར་ན་དེ་ཡབ་ཡུམ་ཟུང་འཇུག་ལ་སོགས་པ་དེ་འདྲའི་གི་ཐོག་ནས་ད་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རེད། དེ་ཚིག་ཇི་མ་ཇི་བཞིན་དྲན་གི་མི་འདུག་ད་འགྲེལ་བཤད་དེ་ནོར་མེད་པ་འདྲ་བོ་ཡོད། ཕལ་ཆེར་སྤྱི་ཁོག་དེ་འདྲ་རེད། དེ་ནས་འདི་གི་ད་ཅིར་སྣང་སྒྱུ་འཕྲུལ་དྲྭ་བ་འདི་སྐབས་སུ་ད་འཇམ་དཔལ་སྒྱུ་འཕྲུལ་དྲྭ་བ་མ་གཙོ་བོ་དེ་དེ་གི་གསང་བ་སྙིང་པོ་སྒྱུ་འཕྲུལ་དྲྭ་བ་ཟེར་བ་རེད། དེ་དྲྭ་བ་ཟེར་བ་དེ་ལུ་གུ་རྒྱུད་དུ་སྦྲེལ་བའི་དོན་དག་རེད། དྲྭ་བ་ཟེར་ན་ཕན་ཚུན་ཐ་མི་དད་པར་འབྲེལ་བར་དེ་འདྲའི་བྱེད་པ་ནི་དེ་སྐབས་སུ་ད་དྲྭ་བ་བརྒྱབ་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་དང་། ཡང་དེ་ལྟ་བུ་ཡང་མཐའ་མེད་པའི་ཡེ་ཤེས་ཀྱི་འཁོར་ལོ་དང་མཐའ་མེད་པའི་ཡེ་ཤེས་ཀྱི་སྣང་བ་ལུ་གུ་རྒྱུད་དུ་སྣང་བ་དེ་ལ་ཡང་དེ་ནི་དྲྭ་བ་ལབ་ཆོག་གི་ཡོད། དེ་ཅིར་སྣང་སྒྱུ་འཕྲུལ་དྲྭ་བའི་འཁོར་ལོར་རྫོགས། འཁོར་ལོ་ཟེར་བ་དེ་ལྷའི་འཁོར་ལོ་ཟེར་ལྟར་བ་ཐམས་ཅད་དེ་ག་ར་བ་དེ་གི་དེ་འདྲའི་བྱས་ནས་ལྷའི་འཁོར་ལོར་རྫོགས། ད་དེ་ཅིར་སྣང་སྒྱུ་འཕྲུལ་དྲྭ་བའི་འཁོར་ལོར་རྫོགས་ཟེར་བ་དེ་ཡང་ཅིག་དག་དང་མ་དག་པ་སྣང་བ་ཐམས་ཅད་མ་དག་སྣང་བ་དག་པ་རབ་འབྱམས་ཀྱི་རྟེན་དང་བརྟེན་པའི་དཀྱིལ་འཁོར་འཁོར་ལོར་ཡོངས་ཤར་བ་གསུངས་པ་ནང་བཞིན་ཅིག་དགོས་ཡོད་དེ། དེ་ཅིར་སྣང་སྒྱུ་འཕྲུལ་དྲྭ་བའི་འཁོར་ལོར་རྫོགས་རེད། གནད་འགག་རེད། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་སྣང་བ་ལྷར་སྒྲུབ་པའི་ཚུལ་འདི་གསུངས་དུས་ད་ག་རང་དགོས་ཡོད་རེད་ལ། དཔེར་ན་གུ་རུ་རིན་པོ་ཆེ་གི་ད་ལེའུ་བདུན་པ་གི་ནང་ན་ཡང་། འདི་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་ཐམས་ཅད་ཀྱི། སྣང་ཡང་བདག་འཛིན་མེད་པའི་ངང་ལ་ཞོག་གཟུང་འཛིན་དག་པ་གསལ་སྟོང་ལྷ་ཡི་སྐུ། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར་ཡོང་དུས། ང་ཚོས་ཅི་ཡང་མ་ཤེས་ནའང་དེ་བཏོན་ནས་སྣང་བ་ཐམས་ཅད་དེའི་ངོ་བོ་དང་རང་བཞིན་དུ་འཆར་བ་ཞིག་གི་དུས་ཤིག་ཡོང་བར་ཤོག་དེའི་ངང་ལ་ང་གནས་ཐུབ་པར་ཤོག་སྙམ་པའི་དང་པོ་ནི་མོས་པས་བསྒོམ། གསོལ་བ་བཏབ། དེ་འདྲའི་བྱས་ནས་ཅི་དྲག་གང་དྲག་བྱེད་དགོས་ཡོད་ཟེར་བ། འོ་དེ་རེད། སྡུག་སྲན་མུག་སྲན་ཡན་ཆད་ཀྱིས་ཟེར་དཔལ་སྤྲུལ་རིན་པོ་ཆེ། མདོར་ན་ལས་དང་པོ་པ་ཟེར་བ་དེ་གི་ཅིག་དེ་འབད་པ་བརྒྱ་ཡི་སྒོ་ནས་སྒྲུབ་དགོས་ཡོད་རེད་བ། དེ་འདྲ་ཡིན་དུས་ཅི་དང་པོ་ནས་རྫོགས་སོང་བསམ་པ་དང་རྫོགས་དགོས་རེད་བསམ་ཡ་དང་རྫོགས་འདོད་པ་དེ་ཚོ་ཚང་མ་ད་རྒྱ་ནག་གི་གནའ་གི་མཆོང་སྐྱོད་ཆེན་མོ་ནང་བཞིན་གི་དེ་གི་ནོར་འཁྲུལ་གི་སྲིད་བྱུས་ཡིན་པའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་དང་པོ་ནས་དེ་གི་གོམ་པ་རིམ་སྤོས་ཀྱིས་དེ་འདྲའི་བྱས་ནས་ལག་ལེན་གྱི་ཐོག་ནས་ཡིན་ན་དེ་འདྲའི་འགྲོ་དགོས་ཡོད་ས་རེད། གྲགས་པ་ཐམས་ཅད་བརྗོད་བྲལ་སྔགས་ཀྱི་སྒྲ་ཟེར་དུས། ད་བརྗོད་བྲལ་གདངས་ཚིམ་པོ་པ་ནཱ་དའི་སྒྲ་ཟེར་བ་དང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཡིན། དོན་གྱི་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད་གསུངས་པ་ནང་བཞིན་དེ་འདྲའི་བྱེད་དགོས་ཡོད་རེད། ད་དེ་འདྲའི་དེ་གྲགས་པ་ཐམས་ཅད་སྒྲར་གྲགས་པ་ཐམས་ཅད་སྒྲ་རུ་གྲགས་སོ། གྲགས་པ་རང་སར་གྲོལ། དྲི་རུ་ཚོར་བ་ཚོར་བ་དབྱིངས་སུ་གྲོལ་ཞེས་ཀློང་ཆེན་རབ་འབྱམས་ཀྱི་ཆོས་མཛོད་ཀྱི་ནང་དེ་འདྲ་གསུང་གི་ཡོད། དེ་འདྲ་བོ་ཞིག་རེད། དེ་འདི་གི་དེ་རྫོགས་ཆེན་སྐབས་ལ་ཡར་དེའི་གི་རྩལ་འཕང་འདྲ་བོ་དང་ནི་དེ་ལ་ཅིག་མཚན་མི་རྟོག་པའི་ལྷ་ཞུགས་མ་ཞུགས་དང་ནི། དེའི་གི་ཆ་ནས་མ་ཧཱ་ཨ་ནུ་ཨ་ཏི་ལ་སོགས་པ་ལྟ་བའི་རྩལ་འཕང་འདྲ་བོ་མི་འདྲ་རེད་མ་གཏོགས། བཤད་ཡ་གསུང་ཡ་དེ་གཅིག་རེད་ལ། དམིགས་ས་དེ་གཅིག་རེད། དེ་ཡོད་རེད། གཞི་དེ་གཅིག་ཏུ་ཆགས་དེ་ཡོད་རེད། དེ་འདྲ་ཡིན་དུས་འདི་སྐབས་སུ་གྲགས་པ་ཐམས་ཅད་བརྗོད་བྲལ་སྔགས། འདི་ལྟར་རྣ་བའི་ཡུལ་དུ་གྲགས་པ་ཡི། སྙན་དང་མི་སྙན་འཛིན་པའི་སྒྲ་རྣམས་ཀུན། གྲགས་སྟོང་བསམ་མནོ་བྲལ་བའི་ངང་ལ་ཞོག་ཟེར་ཀྱང་དེ་གྲགས་པ་ཙམ་ན་སྒྲ་རུ་གྲགས་པ་གྲགས་པ་རང་སར་གྲོལ་ནས་བསམ་མནོ་བྲལ་བ་ཟེར། དེ་ལ་འཛིན་འཁྲིས་རྣམ་པར་རྟོག་པ་གི་འཛིན་འཁྲིས་མ་ཞུགས་ནས་དེ་ནི་བསམ་མནོ་བྲལ་བའི་ངང་ལ་བཞག་ན། དེ་གྲགས་སྟོང་སྐྱེ་འགག་མེད་པ་ཟེར་གྱི་རང་དེ་ཕན་གནོད་མེད་པ་ནམ་མཁའི་སེར་བ་བཞིན་གསུངས་དེ་དེ་འདྲ་བོ་ཞིག་དེ་རང་དེ་སྔགས་ཀྱི་སྒྲ་མཐར་ཐུག་པ་དེ་དེ་རེད་བ། སེམས་ཀྱི་འགྱུ་བ་རང་རིག་འདུས་མ་བྱས་ཟེར། ད་འདི་གསང་སྔགས་སྐབས་ཀྱི་གནད་འགག་རེད། ཁོང་གི་ཤེར་ཕྱིན་གྱི་སྐབས་སུ་ཡང་དེ་ག་རང་གསུངས་པ། སྣང་གྲགས་རིག་གསུམ་ལྷ་སྤྱོད་ཀྱི་ངང་སྐུ་དང་ཡེ་ཤེས་རོ་རུ་འབྱམས་ཀླས་པ་གསུངས་པ་རེད། དེ་འདི་གི་དེ་སེམས་ཀྱི་འགྱུ་བ་དེ་རྣམ་པར་རྟོག་པའི་འགྱུ་བ་དེ། འགྱུ་བ་རང་སོ་འདི་ལྟར་ཡིད་ཀྱི་ཡུལ་དུ་འགྱུ་བ་ཡི། ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་། སྔོན་ཟིན་རྗེས་དཔྱོད་བློ་ཡིས་ཆོད་མི་ཤེས་ཟེར། དེ་འགྱུ་བ་རང་སོར་གྲོལ་བ་ལ་ཐབས་ལམ་དང་བཅས་པ་བསྟན་ཡོད་རེད། དེ་ལེའུ་དུ་མ་གི་ནང་ན་ད་འདི་ཚོ་ན་གསལ་པོ་ཡིན་ས་རེད། དྲ་ཐོག་ནས་མར་འདི་ལྟར་བཤད་རྒྱུ་ཡིན་ན་མི་ཤེས། ད་ལྟ་ངས་སྤྱིར་བཏང་སྨོན་ལམ་དེ་ཚིག་འགྲེལ་རྒྱབ་དགོས་བསམ་སོང་། ད་སྐད་ཆ་དེ་ཚོ་གཏིང་ཟབ་རུ་འགྲོ་བཞག་དེ་ཡང་དེ་ཤེས་དགོས་ཡ་ཞིག་མེད་ཡ་མི་ཤེས། ད་ཡིན་ནའང་འབའ་ཟུར་ས་ལོ་ཧོང་རོ། དེ་འདྲ་ཡིན་དུས་སེམས་ཀྱི་འགྱུ་བ་རང་རིག་འདུས་མ་བྱས། དེ་རེད། རང་རིག་འདུས་མ་བྱས། བདེ་ཆེན་འདུ་འབྲལ་མེད་པ་མངོན་གྱུར་ཤོག་ཟེར། ད་དེ་བདེ་བ་ཆེན་པོ་ཡེ་ཤེས་ཀྱི་ངང་ལ་དེ་ནི་དེ་ཚང་མ་དེ་མཐར་ཐུག་གི་དོན་ལ་ཡང་དེ་གི་རྣ་བ་མིག་ཟེར་ཁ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 ་ཅིག་ཡོད་མ་རེད་བ། བདེ་བ་ཆེན་པོ་ཡེ་ཤེས་ལ་འདུ་འབྲལ་མེད་པ་ཟེར་བ་དེ། ད་འདུ་འབྲལ་ཡོད་པའི་སྐབས་སུ་སྤྱིར་བཏང་ཉམས་ཀྱི་དབྱེ་བ་ཡོད་པ་དང་སྤྱིར་བཏང་གི་འདུ་འབྲལ་ཡོད་རེད། དེ་ནི་ཡར་ཡར་སོང་དུས་འདུ་འབྲལ་མེད་པར་ཤོག་གསུངས་རེད། དེ་ནི། ད་འདི་ན་ཉམས་ཆག་རྟོག་སྒྲིབ་མ་སྤངས་གནས་སུ་དག་ཟེར། ད་དེ་འདི་ཡང་དཔེ་གལ་ཆེན་པོ་རེད། དཔེར་ན་གསང་སྔགས་དང་ཁྱད་པར་དུ་ཚོམ་བུ་ཚོགས་སྒྲུབ་དང་ཞི་ཁྲོ་ལ་སོགས་པ་ནང་ལ་དེ་བསྐང་བ་དང་བསྐང་བཤགས་དང་ན་རཀ་བསྐང་བཤགས་ཟེར་བ་དང་བརྒྱ་བཤགས་དང་ཀློང་བཤགས་ལ་སོགས་པ་དེ་འདྲའི་བཤགས་པ་དང་ནི་དེ་གི་དེ་བསྟོད་བཤགས་དང་འདྲ་གི་ཆ་ཤས་མང་པོ་ཟིན་ཡོད་རེད། དེ་ཡང་དགོས་ཀྱི་ཡོད་རེད། གང་རེད་ཟེར་ན་ང་ཚོ་ལས་དང་པོ་བ་ལ་ཉམས་ཆག་དང་རྟོག་སྒྲིབ་མི་ཡོང་མཁན་ཡོད་མ་རེད། དེ་ཡིན་ན་ཡང་དེ་བཤགས་དགོས་ཀྱི་ཡོད་དུས་དེ་ནི་ཉམས་ཆག་རྟོག་སྒྲིབ་བཤགས་དགོས་ཀྱི་ཡོད་རེད། ཡང་བཤགས་སྟངས་དེ་ཡང་ཅིག་ལྟ་བའི་ཀློང་བཤགས་ཀྱི་ནང་ལ་སོང་བ་ནང་བཞིན་ཅིག་ལྟ་བའི་རྩིས་ཟིན་པའི་སྒོ་ནས་བཤགས་ན་བཤགས་སྟངས་ཡག་ཤོས་ཡིན་དང་། ཉམས་ཆག་རྟོག་སྒྲིབ་མ་སྤངས་གནས་སུ་དག་ཟེར། ཡང་ཅིག་ཉམས་ཆག་རྟོག་སྒྲིབ་སྤང་དགོས་མ་རེད་ཟེར་བའི་དོན་དག་མ་རེད། མ་སྤངས་གནས་སུ་དག་པ་ལྟ་བ་གི་རྩིས་ཟིན་པའི་སྒོ་ནས་བཤགས་དགོས་རེད། ཨ་ནི་དེ་བཞིན་དུ་བསྐང་བ་དེ་ཡང་སྤྱིར་བཏང་གི་བསྐང་བ་དང་ཚོགས་བསྐང་དགོས་དགོས་ཀྱི་ཡོད་རེད་དེ། ཡང་ཕྱི་ནང་གསང་བ་དབྱེར་མེད་རྟོགས་པའི་བསྐང་ཟེར། དཔེར་ན་ང་ཚོ་གི་ཐེག་པ་རིམ་དགུ་གི་བསྐང་བ་གི་ནང་ན་གསུངས་པ་ནང་བཞིན། ཀ་དག་ཕྱོགས་དབྱིངས་ཆེན་པོའི་དགོངས་པ་ལ། སྦྲང་བྱས་ཐེག་པ་ཐ་དད་མ་གྲུབ་ཀྱང་། ཀུན་རྟོག་གདུལ་བྱའི་ཁམས་དབང་བསམ་པའི་གཞིར། ཐེག་པ་རིམ་དགུར་ཤར་བའི་ཐུགས་དམ་བསྐང་ཟེར། ཅིག་ཐེག་པ་རིམ་དགུ་གི་དགོངས་སྤྱོད་ལ་བརྟེན་ནས་བཤགས་པ་བསྐང་བ་འདོན་པ་ཡོད། དེ་འདྲ་ཡོད་དེ། དེ་འདིའི་ནང་ན་དེ་གི་ཕྱི་ནང་གསང་བ་དབྱེར་མེད་པ་རྟོགས་སོང་དུས་དེ་ནི་བསྐང་བ་རེད། རྣམས་གང་ཤར་རང་གྲོལ་ཀུན་བཟང་ཀློང་ཡངས་སུ། ད་དེ་འདྲ་བྱས་ན་དེ་ནི་ན་རཀ་བསྐང་བཤགས་ཡག་ཤོས་དེ་རེད་དོ། ད་ན་རཀ་ཟེར་ན་ངན་སོང་དོང་ནས་སྤྲུགས་པར་བྱེད་པའི་བསྐང་བ་དང་བཤགས་པ་ཡག་ཤོས་ཡིན་ཏེ། གང་ཤར་རང་གྲོལ་ཀུན་ཏུ་བཟང་པོའི་ཀློང་ཡངས་སུ། དེ་ནི་ངན་སོང་དོང་ནས་སྤྲུགས་ཏེ་སྲིད་ཞི་མཉམ་པ་ཉིད། ད་སྲིད་ཞི་མཉམ་ཉིད་ཟེར་བ་དེ་ཐེག་ཆེན་གྱི་མཐར་ཐུག་རེད་བ། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ། དེ་ང་ཚོ་རྒྱལ་སྲས་ལག་ལེན་གྱི་ནང་ན་སྲིད་དང་ཞི་བའི་མཐའ་ལ་མི་གནས་པ། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་གསུངས་སྨོན་ལམ་བཏབ་འདུག་བ། ང་ཚོ་ཐོགས་མེད་འོ་དེ་རེད། དེ་འདི་འདི་སྲིད་ཞི་མཉམ་པ་ཉིད་དུ་གྱུར་དགོས་གསུངས་རེད། འོ་དེ་རེད། སྲིད་པ་སངས་རྒྱས་དང་ཞི་བ་ལ་སོགས་པ་ཞི་ལ་མཉམ་པ་ཉིད་དགོས་རེད། ཐིག་ལེ་ཆེན་པོར་སྐུ་དང་ཞིང་ཁམས་རྫོགས། ད་འདི་གཙོ་བོ་དེ་འདི་ཡིན་ས་རེད། དེ་གི་རེད། ད་འདི་རེད། ད་འདི་རེད། དེ་ནས་ཐིག་ལེ་ཆེན་པོར། ད་འདི་གཙོ་བོ་དེ་དེ་གི་འདི་གི་ཐིག་ལེ་ཆེན་པོར་སྐུ་དང་ཞིང་ཁམས་རྫོགས། དམ་ཚིག་ཆེན་པོར་སྤང་བླང་མཚན་མ་དག། ཁྱབ་བརྡལ་ཆེན་པོར་རེ་དོགས་མདུད་པ་གྲོལ། རྫོགས་པ་ཆེན་པོ་ཆོས་སྐུ་མངོན་གྱུར་ཤོག། དེ་འདྲའི་དེ་འདི་སྐབས་སུ་དང་པོ་དེ་ཡོ་ག་རྣམ་པ་གསུམ་གྱི་སྒོ་ནས་དེ་གི་དེ། དང་པོ་གི་དེ་གྲགས་པ་ཐམས་ཅད་སྦྱོར་དྲུག་སྔགས་རྒྱུད་ལ་སོགས་པ་ཆོས་གཙོ་བོ་མ་ཡོ་ག་ངོས་ནས་བསྙེན་སྒྲུབ་ཡན་ལག་བཞི་གི་སྒོ་ནས་གསུང་གི་ཡོད་ས་རེད། གཉིས་པ་དེ་ཉམས་ཆག་རྟོག་སྒྲིབ་མ་སྤངས་གནས་སུ་དག་ལ་སོགས་པ་སྤྱིར་བཏང་གི་ཨ་ནུ་ཡོ་ག་གི་ཚོགས་ཆེན་འདུས་པ་ལ་སོགས་པ་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་ས་རེད། དེ་ནས་ད་ཨ་ནུ་ཡོ་ག་ཟེར་འོང་དུས་ཡང་ཨ་ནུ་ལོངས་སྐུ་མདོ་བདུན་དང་སྒྲུབ་སྡེ་ཡིན་ན་ཚོགས་ཆེན་འདུས་པ་དང་དེ་ནས་དེ་ལ་སོགས་པ་ལ་བརྟེན་ནས་མར་ཡོང་གི་ཡོད་རེད། ད་ལུང་དང་དེ་འདྲའི་གི་བཅུད་ཁྲིད་དང་བཤགས་པ་དང་འགྱོད་ཚངས་དང་མང་པོ་ཡོད་རེད། དེ་རེད། དེ་ནས་ད་རྫོགས་པ་ཆེན་པོ་ཡིན་ན་འདི་ཐིག་ལེ་ཆེན་པོར་སྐུ་དང་ཞིང་ཁམས་རྫོགས་ཟེར། ཐིག་ལེ་ཉག་གཅིག་ཐིག་ལེ་ཆེན་པོ་ཟེར་བའི་ཐ་སྙད་དེ་དཔལ་རོང་ཟོམ་པའི་ཐེག་ཆེན་མཚམས་སྦྱོར་གྱི་ལ་སོགས་པ་ན་ཐིག་ལེ་ཆེན་པོ་ཞེས་གཅིག་ཅེས་བྱ་བའམ་གསུང་བ་ལ་སོགས་པ་དེ་འདྲའི་གི་ཐིག་ལེ་ཆེན་པོ་ཞེས་པའི་ཚིག་དེ་དེ་རོང་ཟོམ་པའི་ཐེག་ཆེན་མཚམས་སྦྱོར་གྱི་ནང་ན་ཡང་ཡང་གསུང་གི་ཡོད་པ། དེ་འདྲ་ཡིན་དུས་ད་སྨིན་གླིང་ཡབ་སྲས་ཡིན་ན་ཡང་རོང་ཟོམ་ཆེན་པོ་གི་རྗེས་འབྲང་ཟེར་ན་འདྲ་ན་དེ་བསྟན་པ་ལ་ཤིན་ཏུ་རྩ་ཆེན་པོ་མཛད་མཁན་ཅིག་རེད། དེ་ཡོད་རེད། དམ་ཚིག་ཆེན་པོ། ད་འདི་དམ་ཚིག་ཆེན་པོ་ཟེར་བ་འདི་ལ་ཛ་པ་ཏྲ་ལ་སོགས་པའི་ག་རེ་གསུང་བ་ཧ་ཅི་བལྟས་མེད། ཡིན་ན་ཡང་ད་སྤྱིར་བཏང་ཡིན་ན་ནི་དེ་རེད། མེད་པའི་དམ་ཚིག་དང་ནི་ཤར་བ་དང་། ལྷུན་གྱིས་གཅིག་པའི་དམ་ཚིག་དང་ནི་ལྷུན་གྱིས་རྫོགས། སྤྲོ་མཚམས་མེད་པའི་མེད་པའི་དམ་ཚིག་ལ་ཟེར། སྔོན་འགྲོ་ཐར་སྐུལ་གྱི་ནང་ཡིན་པ་ཡོད། དཔེར་ན་མཁའ་འགྲོ་སྙིང་ཐིག་དང་འབྲེལ་བའི་དེ་འདྲའི་གི་སྔོན་འགྲོ་གི་ནང་ལ་དེ་འདྲ་གསུངས་ཡོད་པ་དེ་རེད། ད་དེ་བཞིན་དུ་ནི་དཔེར་ན་གནས་ལུགས་རིན་པོ་ཆེ་མཛོད་ཀྱི་ནང་ལ་ཡང་མེད་པ་ཤར་བ་ལྷུན་གྲུབ་གཅིག་པུ་སྟེ་ཟེར་ནས། དེ་ནི་དམ་ཚིག་ཆེན་པོ་བཞི་གི་སྒོ་ནས་གནས་ལུགས་མཛོད་དུ་མར་གཏན་ལ་ཕབ་ཡོད་པ་དེ་འདྲ་ཡིན་ཏེ། འདི་ཚོའི་རིགས་དེ་རྫོགས་ཆེན་གྱི་སྐབས་ཀྱི་མེད་པའི་དམ་ཚིག་ཤར་བའི་དམ་ཚིག་མཉམ་པའི་དམ་ཚིག་མེད་པའི་དམ་ཚིག་དང་མཉམ་པ་དང་གཅིག་པའི་དམ་ཚིག་དང་ལྷུན་གྲུབ་ཀྱི་དམ་ཚིག་ཟེར་ནས་དམ་ཚིག་ཆེན་པོ་བཞི་གསུང་གི་ཡོད་པ་རེད། ཡང་འདི་དམ་ཚིག་ཟེར་བ་དེ་ཁོ་རང་དེའི་ཐ་ཚིག་དམ་ད་མི་འདའ་བའི་དོན་དག་ཡིན་པ་རེད་མ་གཏོགས། ཡང་དམ་ཚིག་ཟེར་དེ་སྒྲིག་གསང་སྟོང་བཤད་ཀྱི་རྣམ་གྲངས་གཅིག་པོ་ལ་བསམ་བློ་ཅིག་དེ་འདྲའི་གི་ཅིག་དེ་འདྲའི་ཅིག་མ་རེད། སྒྲིག་ཁྲིམས་སྒྲིག་ཡིག་འདྲ་བོ་རྐྱང་རྐྱང་ཞིག་གི་དོན་དག་ཡིན་ས་མ་རེད། འདི་སྐབས་ཀྱི་དམ་ཚིག་ཟེར་འོང་དུས་ཁོ་རང་དེའི་ཆང་ཟེར་ཅིང་འགག་བསྡམས་ལ་ད་ རེ་རེའང་ནད་སྤྲུལ་འགག་དམ་འཆང་སྲིད་ཀྱང་། ལབ་དེའི་དོན་དང་རྣམ་པ་ཡིད་བསྒྱུར་ནས། རེ་རེ་དེ་ག་རང་གནས་ལུགས་མཛོད་ཀྱི་ནང་ན་དེ་གི་དམ་ཚིག་ཆེན་པོ་རེ་རེ་ལའང་འཆང་སྲིད་ཀྱང་འགག་བསྡམས་པ་ནད་སྤྲུལ་བ་ལབ་བརྡལ་བ་ཟེར་ནས། ད་དེ་འདྲའི་གི་རྫོགས་ཆེན་གྱི་ཆོས་སྐད་དེ་ཚོ་ད་ང་ཚོ་འདྲ་ཡིན་ན་ང་ཚོ་རྒྱ་བོད་ཚིག་མཛོད་བོད་རྒྱ་ཚིག་མཛོད་ལ་སོགས་པ་ང་ལྟ་འོང་དུས་རྫོགས་ཆེན་གྱི་ཐ་སྙད་དེ་ཚོ་གཅིག་ཀྱང་མི་རག་པ་ལྟ་བུ་རེད། ད་དེང་སང་སྨོན་ལམ་ཚིག་མཛོད་དེ་ཚོ་ནང་ལ་ཐ་སྙད་གང་ལ་གང་འཚམ་བཅུག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡོངས་གྲགས་ཀྱི་བརྡ་ཆད་དེ་ཚོ་ནང་ལ་ཁྱོན་ནས་མེད་པའི་བརྡ་ཆད་ཁྲི་འབུམ་ཁྲི་སྟོང་མང་པོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། ཡ་དེ་འདྲ་རེད། འོ་ད་གང་ལྟར་ཡང་དེ་གི་དེ་དམ་ཚིག་ཆེན་པོ་ཟེར་བ་དེ་འདྲ་ཡང་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་དམ་ཚིག་ཆེན་པོ་ལ་ད་སྤང་བླང་མཚན་མ་སྤང་བླང་གི་མཚན་མ་དང་བྲལ་བའི་དམ་ཚིག་ཆེན་པོའི་ངང་ལ་གནས་པ། དེ་ནི་ཐིག་ལེ་ཆེན་པོ་ཟེར་བ་ཐིག་ལེ་ཆེན་པོ་ཚོགས་ཆེན་ཡེ་རྫོགས་ཀྱི་ཐིག་ལེ་ཆེན་པོ་གཅིག་གི་ངང་དུ་བསྡུམས་པ་ཟེར་བ་དེ་འདྲ་རེད། ཉག་གཅིག་ཐིག་ལེ་གཅིག་གི་ངང་དུ་བསྡུམས་པ་ཟེར་བ་དེ་འདྲ་རེད། འདིའི་འདྲ་བོ་ཞིག་དཔེར་ན་ང་ཚོ་གི་འདི་ཡ། ཡེ་ཤེས་གཅིག་ཤེས། འཇམ་དབྱངས་མཚན་བརྗོད་ཀྱི་ནང་ལ་ཡང་། ཤེས་མི་རྟོག་པ་ཤེས་དབང་མགྲིན་པར་བྱེད་ཚུལ་ཉིད་ཀྱི་ལ་ཡང་འཇོག་ཅིང་ཀུན་ཏུ་ཇི་ལྟར་འདོད་དྲང་། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་ཆས་རྣམ་པར་འཇོམས། དེ་རེད། ངས་ཁ་སང་རང་དེ་བཤད་ཡིན་པ། ཤེས་པ་འབའ་ཞིག་ངེས་གསལ་བ་ཟེར་བ་དེ་འགྲེལ་བཤད་དེ་ཚོ་ནང་དང་དེ་དུ་ཤེས་རབ་གཅིག་གི་ངང་ནས་དེ་ནི་ཆོས་ཐམས་ཅད་དེ་གི་དེ་དེའི་ནང་དུ་དབུ་ཆུད་པ་ལ་དེ་འདྲའི་གི་འཇམ་དཔལ་ཡོན་ཏན་གསུང་གི་འདུག་བ། ཤེས་པ་འབའ་ཞིག་ངེས་གསལ་བ་ཡེ་ཤེས། ད་དེ་འདྲ་འགྲོ་རེད། ཤེས་རབ་མཚོན་ཆས་རྣམ་པར་འཇོམས། དམ་ཆོས་ཆོས་ཀྱི་གསལ་བ་དང་། འཇིག་རྟེན་སྣང་བར་བྱེད་པའི་མཆོག་དེ་འདྲ་ཡིན་དུས་དེ་དམ་ཚིག་ཆེན་པོར་སྤང་བླང་མཚན་མ། ཁྱབ་བརྡལ་ཆེན་པོར་རེ་དོགས་མདུད་པ་གྲོལ་ཟེར། ད་ཁྱབ་བརྡལ་ཆེན་པོ་ཟེར་བ་དེ་དེ་གི་ཡང་དགོངས་སྤྱོད་ཀྱི་ཁྱད་པར་གྱི་དེ་འདྲའི་གསུང་བ་ཅིག་རེད། དེ་འདྲ་ཡིན་དུས་ཀྱི་ཁྱབ་ཀྱང་བརྡལ་བ་དེ་གི་མུ་མེད་པ་ཡོངས་སུ་བརྡལ་བ་བྱས་ཏེ་ཆོས་ཁྱབ་བརྡལ་ཟེར། ཁྱབ་བརྡལ་ཆེན་པོར་རེ་དོགས་མདུད་པ་གྲོལ། འོ་ཡ། ཁྱབ་བརྡལ་ཟེར་བ་དེ་ཁོ་མ་ཁྱབ་པ་མེད་པ། ཡིད་ཀུན་ལ་ཁྱབ་ཀྱང་ཡོངས་སུ་བརྡལ་བ་དེ་འདྲ་ཡིན་དུས་དེ་མ་ཁྱབ་དེ་ཡེ་ཤེས་ཆེན་པོ་དེ་གི་ནང་ལ་ཆོས་ཐམས་ཅད་གང་དུ་དེ་གི་མ་ཁྱབ་པ་མེད་པ། མ་འདུས་པ་མེད་པ་དེ་འདྲ་གཅིག་རྫོགས་ཀུན་རྫོགས་མ་ལུས་དོན་ཀུན་རྫོགས་གསུངས་ནས་ཀློང་ཆེན་རབ་འབྱམས་ཀྱིས་གསུངས་འདུག་བ། དེ་གཅིག་རྫོགས་ཀུན་རྫོགས་མ་ལུས་དོན་ཀུན་རྫོགས་ནས་དེ་ནི་ཁྱབ་བརྡལ་ཆེན་པོ་རེད། དེ་གི་རེད། དཔེར་ན་ཉི་མའི་སྙིང་པོར་དབུ་ནམ་འདུས་པ་ལྟར། ཆོས་ཀུན་རྩ་བ་བྱང་ཆུབ་སེམས་སུ་འདུས་གསུངས། ཆོས་རྫོགས་ཀྱི་ནང་དེ་བ་ཉི་མའི། དེ་བཞིན་དུ་ནི་ད་ཉི་མའི་འོད་ཀྱིས་དེ་གི་ས་ཆེན་པོ་དང་ཡོངས་སུ་ཁྱབ་པ་ནང་བཞིན་ཅིག་དེ་ནི་ཡེ་ཤེས་ཆེན་པོ་དེ་གི་ཡང་ཆོས་ཐམས་ཅད་ལ་དེ་གི་ཡེ་ནས་ཁྱབ་ཡོད་པ་དེ་ཁྱབ། དེ་ཁྱབ་སོང་དུས་དེ་གི་གནད་དེ་རྟོགས་དུས་གཙོ་བོ་དེ་རེད། ད་རྫོགས་པ་ཆེན་པོ་ཡེ་ཤེས་ཀྱི་ཡེ་གཟུགས་ཡོངས་སུ་དག་གི་རྡོ་རྗེ་འཆང་ཆེན་པོ་སོང་དུས་ཡེ་ཤེས་ཀྱི་སྤྱོད་ཡུལ་ཀྱང་དེ་ཡེ་ཤེས་དེ་གང་ཟག་དེའི་རྒྱུད་ལ་རྫོགས་པ་ཆེན་པོའི་ལྟ་བ་དེ་སྐྱེ་ཡོང་དུས་དེ་ནི་རེ་དོགས་མདུད་པ་གྲོལ་གི་ཡོད་རེད། དེ་དགོས་གི་ཡང་ཡོད་རེད་མ་གཏོགས་པ། སྤྱིར་བཏང་གི་གཞི་ལ་གཉུག་མའི་ཡེ་ཤེས་ཡོད་པ་ཙམ་གྱིས་ང་ཚོ་ལས་ཀ་བྱེད་གི་ཡོད་མ་རེད། ང་དེ་ཡོད་པར་ཤོག་ཟེར་དགོས་གི་མ་རེད། ང་ཚོ་ཡོད་རེད། ང་ཚོ་དགོས་ཡ་དེ་ཁྱབ་བརྡལ་ཆེན་པོའི་ངང་ལ་གནས་ནས་གང་ཟག་རྫོགས་པ་ཆེན་པོ་ཡིན་པ་མ་ཟད་ཆོས་རྫོགས་པ་ཆེན་པོ་ཡིན་པ་ཙམ་ལས་བརྒལ་ཏེ་གང་ཟག་རྫོགས་པ་ཆེན་པོར་བཅག་ནས་དེ་ནི་རེ་དོགས་མདུད་པ་གྲོལ་དགོས་ཀྱི་ཡོད་རེད། རྫོགས་པ་ཆེན་པོ་ཆོས་སྐུ་མངོན་གྱུར་ཤོག་ད་དེ་ལྟར་ཤེས་པ་ལ་ད་རུང་འདི་ན་གསུང་གི་འདུག་བརྒྱུད་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས་ཟེར། ད་བརྒྱུད་པ་གསུམ་ཟེར་ན་དེ་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་དགོངས་ཀྱི་བརྒྱུད་པ་གསུངས་འདུག་རྒྱལ་བ་དགོངས་པ། རིག་འཛིན་བརྡ་ཡི་བརྒྱུད། གང་ཟག་མི་ལུས་དཀར་པོར་རབ་གྱུར་པ། དམ་པའི་བརྒྱུད་འཛིན་དོན་གཉིས་མཐར་ཕྱིན་པ། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས། གང་ཟག་བླ་མའི་ཞབས་ལ་གི་དབུ་ན་ཡང་དང་པོ་དབུ་བཙུགས་དུས་བརྒྱུད་པ་གསུམ་གྱི་བླ་མ་ལ་གསོལ་བ་བཏབ་གི་ཡོད་པ་དེ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ག་རང་དགོངས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བརྒྱུད་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས། སྒྱུ་འཕྲུལ་དྲ་བ་ལམ་སང་སེམས་ལ་རྫོགས་ཟེར། ད་རེད། ད་སྒྱུ་འཕྲུལ་དྲ་བ་ཟེར་བ་དེ་དེ་རེད། ད་ལྟ་གཙོ་བོ་དེ་འདི་ནང་གི་གཙོ་བོ་དེ་དེའི་ནང་གི་ཡང་མར་བྱེ་བྲག་ཏུ་དེ་གི་ད་མ་ཧཱ་ཡོ་ག་འདྲ་བོ་གཙོ་བོ་ཅིག་ངས་འདི་ནང་ལ་ཡང་ཅིག་ཁྱད་པར་དུ་ཁ་ཤས་ཤིག་གསུངས་ཤག་བསམ་གི་འདུག་ད་དེ་ཡིན་ཡང་གོ་གི་ཡོད་རེད། སྤྱིར་བཏང་གི་སྨིན་གླིང་ལྟ་བུ་ཡིན་ན་ཨ་ནུ་ཡོ་ག་ལ་མཛད་པ་ཆེན་པོ་རེད། ཨ་ཏི་ཡོ་ག་ལ་ཨ་ཏི་ཟབ་དོན་སྙིང་པོ་ལ་སོགས་པ་དང་སྤྱིར་བཏང་གི་དེ་གི་དེ་འདྲའི་གི་རྫོགས་ཆེན་གི་སྐོར་མང་པོ་ཡོད་རེད། གཏེར་མའི་ནང་ལ་ཡང་ཡོད་རེད། ཡིན་ན་ཡང་། དཔེར་ན་བཀའ་མ་གི་སེམས་སྡེ་ལྟ་བུ་ཡིན་ན་གཙོ་བོ་ཀ་ཐོག་ལ་སོགས་པའི་རྩལ་འདོན་གནང་བཞག་པ། མན་ངག་སྡེ་ལྟ་བུ་ཡིན་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་གཙོ་བོ་རྩལ་འདོན་གནང་བཞག་པ་རེད་དེ། སྨིན་གླིང་ལྟ་བུ་ཡིན་ན་གཙོ་བོ་དེ་དཔེར་ན་གསང་བདག་དགོངས་རྒྱན་གསང་བདག་ཞལ་ལུང་ལྟ་བུ་འདི་འདྲ་གི་ཐོག་ནས་མ་ཧཱ་ཡོ་ག་དེ་ཡང་དམིགས་བསལ་གྱི་ཁོང་གི་ངོས་ནས་སྒྲུབ་སྡེ་རྒྱུད་སྡེ་གཉིས་ཀྱི་ངོས་ནས་ཡང་ཅིག་རྩལ་འདོན་ཡང་གནང་གི་ཡོད་ས་རེད་བསམ་ཡ་འདྲ་བོ་ཕལ་ཆེར་དེ་འདྲ་ཡིན་ས་རེད། དེ་འདྲ་འདི་འདིའི་ནང་ན་ཡང་མ་ཧཱ་ཡོ་ག་དང་འབྲེལ་བ་ཞིག་ད་སྒྱུ་འཕྲུལ་དྲ་བ་ཟེར་བའི་ཚིག་དེ་མ་ཧཱ་ཡོ་གའི་གཙོ་བོ་ཡིན་ཏེ། དེ་ཡང་སྤྱིར་བཏང་གི་ད་དེ་གི་ད་སྒྱུ་འཕྲུལ་དྲ་བ་འདི་ཡང་ལུང་གི་སྤྱི་ད་འདྲ་བདེ་ཆེན་པོ་བཅའ་རྒྱུད་ཀྱི་དེ་འདྲའི་ཁོག་ཐ་ན་སྡེ་པ་སྡེ་གསུམ་གྱི་དེ་གི་རྩ་བ་ཡིན་པ་ལྟ་བུ་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་དེ་ང་ཚོ་ཡོངས་གྲགས་ཀྱི་ཕར་མངོན་སྟངས་འདྲ་བོ་ཡིན་ན་འདི་དེ་གི་ད་མ་ཧཱ་ཡོ་ག་གི་ཐ་སྙད་འདྲ་བོ་ཆགས་ཀྱི་ཡོད་རེད། སྒྱུ་འཕྲུལ་དྲ་བ་ལམ་གསང་སེམས་ལ་རྫོགས། ལམ་གྱི་གསང་བ། དེ་ནས་ད་ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་དགོས་ཡོད། ཞི་རྒྱས་དབང་དྲག་གི་ཕྲིན་ལས་རྣམ་པ་བཞི་རང་བཞིན་གྱིས། འདི་ལྷུན་གྱིས་གྲུབ་ཟེར་བ་དེ་ཕྱོགས་གཅིག་ན་རང་བཞིན་གྱིས་ད་དེ་གི་ཤུགས་ལ་ཡོང་གི་ཡོད་རེད་བ། དེ་གི་དེ་མུ་མཐའ་མེད་པའི་འགྲོ་བ་སྒྲོལ་བར་ཤོག་ད་ཡིན་ད་ཡིན་གསང་སྔགས་ཉམས་སུ་བླངས་ན་འདྲ། རྩ་བ་དེ་ཐེག་ཆེན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ནས་དང་། དེ་གི་ད་འདི་གི་གཞན་དོན་ཡིན་པ་དེ་གཅིག་པ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ཡང་ཐེག་ཆེན་གྱི་བྱེ་བྲག་ཞིག་ཡིན་ཏེ། དེ་ནི་མུ་མཐའ་མེད་པའི་འགྲོ་བ་སྒྲོལ་བར་ཤོག་ཟེར་ཏེ་སྨོན་ལམ་དེ་བཏབ་རེད། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་ནས། དེ་གི་དེ་སངས་རྒྱས་པའི་ཉིང་དགོས་འདྲ་བོ་ག་རེ་རེད་ཟེར་ན། མུ་མཐའ་མེད་པའི་འགྲོ་བ་སྒྲོལ་བའི་ཆེད་དུ་ཡིན་ས་རེད། ད་དེ་བཞིན་དུ་ང་ཚོ་སྤྱིར་བཏང་གི་དངོས་གནས་ཀྱི་ཅིག་གསང་སྔགས་ཉམས་ལེན་པ་ཞིག་ཡིན་ན། སྔ་འགྱུར་རྙིང་མ་པ་ཞིག་ཡིན་ན། དེ་ནས་ད་དེ་ལ་ཅིག་སྤྱིར་བཏང་གི་ཡིན་ན་ར། ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། སྤྱིར་བཏང་གི་རྗེས་བཟང་ན་ཆོས་ཡིན། རྗེས་ངན་ན་ཆོས་མིན་ཟེར་བ་ནང་བཞིན་ཅིག་གྲུབ་པའི་རྟགས་དང་མཚན་མ་དང་ཅིག་གྲུབ་འབྲས་འདྲ་བོ་གང་ལ་གང་འཚམ་ཅིག་ཡོད་དགོས་ཡ་དང་། གྲུབ་འབྲས་ཅིག་ཐོན་པ་བྱ་དགོས་སྙམ་པའི་བསམ་བློ་ཡོད་དགོས་ཡ་དེ་ཚོ་དཔེ་མི་སྲིད་པ་གནད་འགག་ཆེན་པོ་ཡིན་ས་རེད། དེའི་དབང་གིས་འདིའི་ནང་ན་ཡང་ད་ཞི་ཁྲོ་སྤྲུལ་པའི་འཁོར་ལོའི་ལུང་སྟོན་ཀྱང་ཟེར། ད་ཞི་ཁྲོ་གི་ལུང་སྟོན་ཟེར་བ་དེ་ད་དཔེ་ཆེན་པོ་རེད། སྤྱིར་བཏང་གི་བར་དེ་འདྲའི་གི་ང་ཚོ་ཡིན་ན་དེ་གི་ད་ས་བཅུ་པ་ལ་དེ་ནི་སངས་རྒྱས་ཀྱི་འོད་ཟེར་ཆེན་པོའི་དབང་བསྐུར་ཟེར་བ་ནང་བཞིན་གི་དེ་འདྲའི་གི་ཁོ་རང་ད་ཡང་ན་སྐྱེ་བ་འདི་ག་བར་དོ་ལ་སོགས་པ་ལ་དེ་འདྲའི་དབུགས་དབྱུང་དང་ལུང་བསྟན་ཐོབ་ནས། དེ་གི་མ་འོངས་པ་ན་སངས་རྒྱས་མི་རྒྱས་དང་ག་དུས་དེ་གི་ལམ་གི་གནས་ཚུལ་གང་འདྲ་ལ་ཕེབས་ཀྱི་ཡིན་པ་དེ་ཚོའི་རིགས་དེ་ད་དེ་ཡི་དམ་གྱི་ཞལ་གཟིགས་ལུང་བསྟན་ཡོད་ན་དེ་ལུང་སྟོན་པ། གཙོ་བོ་ལུང་སྟོན་པ་དེ་འདི་ཡིན་རྒྱུ་རེད་མ་གཏོགས་ཡང་། གཙོ་བོ་དེ་ཞི་ཁྲོ་གི་མར་ལུང་བསྟན་འདྲ་མི་འདྲ་གནང་ནས་ཅིག་ཟེར་དེ་རྐྱང་པ་ཡིན་ས་མ་རེད། འདི་སྐབས་ཀྱི་ལུང་སྟོན་ཟེར་བ་དེ་དེ་གི་འདི་གི་དཔེར་ན་ང་ཚོ་གི་སངས་རྒྱས་མར་མེ་མཛད་ཀྱིས་དེ་ང་ལ་ལུང་བསྟན་ཏེ་ཟེར་བ་ཅིག་དེའི་སྐབས་ཀྱི་ལུང་བསྟན། གཙོ་བོ་ལུང་བསྟན་དེ་ཁྱོད་རང་ད་མ་འོངས་པ་ན་འདི་འདྲའི་ཅིག་ན་སངས་རྒྱས་གི་རེད། མ་འོངས་པ་ན་འདི་འདྲའི་ཅིག་ན་སངས་རྒྱས་པའི་མཚན་ལ་འདི་འདྲ་ཆགས་གི་རེད། མ་འོངས་པ་ན་སེམས་ཅན་གྱི་དོན་འདི་འདྲའི་གནང་གི་རེད་ཟེར་བའི་དེའི་གི་དེ་གི་དབུགས་དབྱུང་གི་ས་མཚམས་ཆུ་མཚམས་འདྲ་བོ་དེ་གཏན་འཁེལ་ནས་ཁོ་རང་མར་ཅིག་དེ་གི་ཅིག་ཡིག་ཆ་ཞིག་རག་ཡ་ཡོད་ས་རེད། འོ་དེ་འདྲ་བོ་དེ་ལ་ད་དེ་གི་ལུང་བསྟན་ཐོབ། ཞི་ཁྲོ་སྤྲུལ་པའི་འཁོར་ལོའི་ལུང་བསྟན་ཐོབ། དེ་ནས་ལུང་སྟོན་ཀྱང་། མཁའ་འགྲོ་རྣམས་ཀྱིས་བུ་བཞིན་སྐྱོང་བ། ད་ཡིན་ད་ཡིན་མཁའ་འགྲོ་མ་རྣམས་ཀྱིས་བུ་བཞིན་དུ་སྐྱོང་། ད་དེ་ལ་དམ་ཚིག་གི་མཁའ་འགྲོ་དེ་ཡེ་ཤེས་ཀྱི་མཁའ་འགྲོ་ཡོད་རེད། ད་དེ་མཁའ་འགྲོ་མ་རྣམས་ཀྱིས་བུ་བཞིན་དུ་སྐྱོང་བ་ཟེར་བ་དེ་འདྲ་རེད། དཔེར་ན་ང་ཡི་མེས་པོ་ཟེར་བ་འདྲ་བོ་དེ་ང་ཚོ་ཏེ་ལོ་པ་དང་ནཱ་རོ་པ་དང་དེ་ནས་ཅིག་གི་ཨོ་རྒྱན་ཆེན་པོ་ལ་སོགས་པ་ལའང་མཁའ་འགྲོ་རྣམས་ཀྱིས་བུ་བཞིན་དུ་སྐྱོང་བ་དང་ཤིན་ཏུ་བརྩེ་བ་རེད་འདུག་བ། དཔེར་ན་ང་ཚོ་གི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་སྐུ་བལྟམས་པ་ཙམ་ནས་ཡང་རྣམ་འཕྲུལ་རེ་མ་ཏཱི་གི་ད་དེ་གི་ཚེ་སྲུང་སྐྱོབ་གནང་བསྡད་པ་འདྲ་བོ་དང་། དེ་འདྲའི་ཁ་ཤས་དངོས་གནས་གི་དེ་འདྲའི་སྐབས་སུ་ཡང་ཆུང་ཆུང་ནས་དེ་ནས་མཁའ་འགྲོ་མ་རྣམས་ཀྱིས་ཤིན་ཏུ་དེ་གི་དེ་བུ་བཞིན་དུ་སྐྱོང་བསྡད་པ་དང་ནི་བརྩེ་བས་སྐྱོང་བསྡད་པ་དེ་འདྲ་ཡོད་རེད། དེ་བཞིན་དུ་ད་དེ་སྐབས་ཀྱི་མཁའ་འགྲོ་མ་ཟེར་བ་དེ་ཡང་ག་འདྲ་ཅིག་གོ་དགོས་རེད་ཟེར་དུས། དེ་གསང་སྔགས་ཀྱི་སྐབས་ཀྱི་ཐུན་མོང་མ་ཡིན་པའི་རྣམ་གཞག་ཅིག་རེད་འདུག་དེ་འདྲ་ཡིན་དུས་འདི་ཡང་གོ་བ་གཏིང་ཟབ་པོ་འདྲ་བོ་ཅིག་དངོས་གནས་སེམས་ཀྱི་སྟེང་ཉར་དགོས་ན་ཡང་། དེ་འདྲའི་གི་ཅིག་ད་ང་ཚོ་གི་ཅིག་ཆོས་སྐྱོང་ལས་ཀྱང་ད་རུང་གནས་རིམ་མཐོ་བ། ཡི་དམ་ལས་ཀྱང་ཅིག་གནས་རིམ་གྱི་ཆ་ནས་མ་ལབ་ན་གང་ཤེས་ཏེ། ད་གང་ལྟར་ཡང་དེ་འདྲའི་གི་ཅིག་ཁོ་རང་གི་དེ་གི་དངོས་སུ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་བསྟན་པ་ལ་བདག་པོ་རྒྱག་མཁན། བསྟན་པ་བསྟན་འཛིན་ལ་བདག་པོ་རྒྱག་མཁན། དེ་འདྲའི་གི་ཐོག་ནས་དེ་ནི་མཁའ་འགྲོ་མ་ཟེར་དངོས་གྲུབ་ཡང་སྟེར་ནུས་པ། ལུང་ཡང་སྟོན་ཐུབ་མཁན་དེ་འདྲའི་གི། དཔེར་ན་ད་ང་ཚོ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལྟ་བུ་དང་ནི། ད་དེ་དང་རྗེས་འབྲེལ་གྱི་དེ་ལྟ་བུ་མང་པོ་རིགས་དེ་ལ་མཁའ་འགྲོ་མ་བསམ་ཡོད་ས་རེད། འོ་དེ་འདྲ་རེད། ཡང་མཁའ་འགྲོ་མ་ཟེར་དེ་མདའ་གི་ནི་གི་དོན་དག་རེད། ཅིག་དེ་ལྟ་བུ་གཏུམ་མོ་དང་ནི་དེ་གི་རྫུ་འཕྲུལ་དང་ནི་དེ་གི་ལས་སྣ་ཚོགས་ལ་དབང་བསྒྱུར་བ་དེ་འདྲའི་གི་ཡང་ཅིག་དྲག་ཤུལ་ཅན་དེ་རེད་ཡང་ཡིན་ས་རེད་མ་གཏོགས། མཛེས་མ་རྐྱང་རྐྱང་གི་རྣམ་པ་མ་ཡིན་པའི་སྐོར་ད་ང་ཚོ་དེ་གི་དཔེར་ན་མང་པོ་གསུང་གི་དངོས་ཡོད་གནས་ཚུལ་དེ་འདྲ་རེད་བ། དེ་འདྲ་དེ་གསང་སྔགས་ཀྱི་སྐབས་སུ་ལ་ཤིན་ཏུ་དབུ་ཞིང་འཚམས་པའི་མི་སྣ་ཅིག་ཡིན་ན་ཡང་ཐུན་མོང་གི་བསམ་བློ་བཏང་སྟངས་ལྟར་དུ་དེ་གི་ཤིན་ཏུ་དེ་མཛེས་ཤིང་ཡིད་དུ་འོང་བ་ཞིག་གི་རྣམ་པའི་ཐོག་ནས་ཟུར་མཐོང་བ་དེ་འདྲའི་ཡང་ངེས་པ་ཡོད་ས་མ་རེད། ཡིན་ན་ཡང་ད་དོན་གྱི་མཁའ་འགྲོ་མ་ཟེར་བ་དེ་བུ་བཞིན་དུ་སྐྱོང་དགོས་ཀྱི་ཡོད་རེད། དེ་ནས་ཡིན་དུས་ད་དེ་དང་དཔེར་ན་ང་ཚོ་གི་བླ་མ་རྣམ་པ་ཡང་ད་ཅིག་རྗེ་བཙུན་མི་ལ་རས་པ་སྐུ་མྱ་ངན་ལས་འདས་དང་མཁའ་འགྲོ་མས་དེ་ནས་རང་སར་གདན་དྲངས་ཟེར་བ་དེ་ལྟ་བུ་མཁའ་སྤྱོད་དང་ནི་དེ་ནས་ད་ནི་ཡུལ་ཆེན་པོ་24། གནས་32། དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་ལ་དབང་བའི་དེ་ནི་མཁའ་འགྲོ་མ་ཟེར་བ་ཅིག་ཡོང་གི་ཡོད་དེ་རེད། སྤྱིར་བཏང་ང་ཚོ་གི་མཚམས་མཚམས་མ་དཔེ་ཆ་ལྟ་དུས་ཡང་གཞུང་བཀའ་པོད་ལྔ་འཛིན་ཙམ་ཙམ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་ང་ཚོ་འཚོ་བ་ནང་ན་ཡོད་ཀྱི་འདི་འདྲའི་རིགས་ཀྱི་ཐ་སྙད་དེ་ཚོ་དང་དེའི་རྒྱབ་ལྗོངས་ད་འདི་ཚོ་གོ་བ་ག་རེ་ཡིན་པ་དེ་རང་ཅིག་གསང་སྔགས་ཆེ་ཆུང་གི་སྐབས་ཁོ་ན་མ་ཡིན་པར་ནམ་རྒྱུན་འདི་ཚོའི་རིགས་དེ་ལ་བསམ་བློ་བཏང་གོ་བ་བླངས་འགྲེལ་བཤད་རྒྱབ་སྟངས་ངོས་འཛིན་བྱེད་སྟངས་ཚང་མ་དེ་ཡོད་དགོས་ཀྱི་ཡོད་ས་རེད། དེ་ནི་མཁའ་འགྲོ་རྣམས་ཀྱིས་བུ་བཞིན་སྐྱོང་གི་དེ་ག་འདྲ་སྐྱོང་གི་ཡོད་རེད་ཟེར་བ་དེ་ཚོ་ད་བླ་མ་རྣམ་པའི་རྣམ་ཐར་དང་མཛད་པ་དང་རྒྱུད་དང་མང་པོ་གོང་བསྒྲིགས་ནས་དེ་ནས་ཅིག་དེ་གི་དེ་བློ་བདེ་བོ་སོ་སོའི་བློ་ལ་བདེ་བའི་དེ་ནས་ཅིག་གོ་བ་ཞིག་མ་རག་གི་བར་དུ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ད་ཆོས་སྐྱོང་སྲུང་མའི་ཟེར་ན་ཡང་ད་ལྟའི་རྩ་ཅིག་དེ་ལས་ཀྱང་ང་ཚོ་གོ་བདེ་བ་འདྲ་བོ་ཡོད་རེད། ཆོས་སྐྱོང་སྲུང་མའི་བར་ཆད་ཀུན་སེལ་ནས་ཆོས་སྐྱོང་གི་སྡོང་གྲོགས། ཡིད་ལ་སྨོན་པ་མཐའ་དག་འགྲུབ་གྱུར་ཅིག་ད་དེ་དགོས་གི་ཡོད་རེད། གསང་སྔགས་ཀྱི་རིག་པ་འཛིན་པ་ཡིན་དུས་ཡང་རིག་འཛིན་གསང་སྔགས་པ་སྔགས་པ་ཟེར་འོང་དུས་སྤྱིར་བཏང་གི་འདི་གི་ང་ཚོ་གི་ཡང་ཅིག་རལ་པ་ཡོད་པ་ཡང་གོན་གྱི་དཀར་པོ་གོན་མཁན་དེ་ཚོ་རིགས་རྐྱང་པ་ལ་ཁྱོན་ནས་གོ་གི་ཡོད་མ་རེད། སྐབས་འདིར་བསྟན་གྱི་གསང་སྔགས་ཀྱི་དེ་གི་རྡོ་རྗེ་ཐེག་པ་དང་དེ་ནས་ལག་པའི་རྡོ་རྗེ་དྲིལ་བུ་འཁྲོལ་ག་རེ་ཟེར་ཅིག་གང་ལྟར་ཡང་དེ་གི་ང་དེ་སྨོན་ལམ་ཚིག་གི་ཅིག་རེ་དཔེ་དགའ་གི་ཡོད། དེ་ནས་ཡང་ན་གང་ལྟར་ཡང་དེ་གི་གསང་སྔགས་རྡོ་རྗེ་ཐེག་པ་ནི། བཀའ་བཙུན་གཤེན་གྱི་དར་གྱུར་ཅིག་གསང་ཟེར་བ་ལྟ་བུ་དང་དེ་འདྲའི་ཚིག་ཁ་ཤས་ཡོད་རེད། དེ་གང་ལྟར་ང་མི་ཚེ་གང་བོ་སྐྱེ་བ་ནས་སྐྱེ་བའི་བར་དུ་ལག་པའི་རྡོ་རྗེ་དྲིལ་བུ་འཁྲོལ་ཏེ་དེ་ནས་དེ་གི་དམ་ཚིག་གི་རྫས་ལ་བརྟེན་ནས་དེ་ནས་གསང་སྔགས་ཉམས་སུ་ལེན་པ་ཞིག་ཏུ་གྱུར་བར་ཤོག་གསུངས་པའི་སྨོན་ལམ་ཅིག་ཡོད། འོ་དེ་འདྲ་བོ་ཡིན་དུས་འོ་དེ་ལྟ་བུའི་རིགས་ཚང་མ་དེ་སྔགས་པ་རེད་དེ་ཡོད་རེད། ད་ཡིན་ནའང་ཡང་སྐབས་དེའི་ང་ཚོ་གི་ཡང་ཅིག་བོད་གངས་ཅན་གྱི་སྤྱི་ཚོགས་ལྟ་བུ་དང་ཉམས་ལེན་བྱེད་མཁན་གྱི་སྡེ་ཚན་མ་འདྲ་བ་དེ་ཚོ་ཡང་ཅིག་དེ་འདྲའི་གི་ཅིག་སྒྲིག་འཛུགས་མ་འདྲ་བའི་དེ་འདྲའི་བྱེ་བྲག་གི་ཐོག་ནས་ཡང་སྔགས་པ་རབ་བྱུང་ཟེར་བའི་ཐ་སྙད་དེ་ཡང་ཡོད་རེད། དེ་གཉིས་ཀྱི་བར་ལ་འགལ་བ་ཅི་མི་འདུག་ཡིད་ལ་སྨོན་པ་མཐའ་དག་འགྲུབ་གྱུར་ཅིག་དེ་ནས་དེའི་མཇུག་ལ་ད་རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་བསྟན་འཛིན་རྣམས་ཀྱི་བཞེད་པའི་དོན་ཀུན་སྐྱེ་དགུའི་འགལ་རྐྱེན་ཀུན་ཞི་ཞིང་ཕུན་ཚོགས་མཐའ་དག་ཡིད་བཞིན་འབྱུང་། དེ་ནས་རྒྱལ་བའི་བསྟན་པ་དར་དགོས་རེད། བསྟན་འཛིན་གྱི་བཞེད་པའི་དོན་གྲུབ་དགོས་རེད། མ་ལུས་སྐྱེ་དགུ་གི་འགལ་རྐྱེན་ཡང་ཞི་དགོས་རེད། ཕུན་ཚོགས་མཐའ་དག་ཡིད་བཞིན་འབྱོར་གྱུར་ཅིག་ད་འདིའི་ནང་ནས་གལ་ཏེ་ངས་ཚིག་འགྲེལ་ཅིག་བརྒྱབ་དགོས་ན་དཔེར་ན། སངས་རྒྱས་ཀྱི་བསྟན་པ་དར་དགོས་པ་དེ་ང་ཚོ་དམིགས་ཡུལ་རེད། ད་དེང་སང་སྔ་མོ་དེ་འདྲའི་ལབ་དགོས་རེད། ཆོས་པར་ཀུང་སི་རེད་ཟེར་བ་འདྲ་བོ་དེ་འདྲའི་པར་ངན་པའི་ཚད་ལ་ཤར་ཤར་ཆུ་བ་ད་དེ་ཁྱོན་ནས་ཡིན་ས་མ་ངན་དེ་ཆོས་པར་ཀུང་སི་ཟེར་འོང་དེ་དཔེ་བསྟོད་པ་ཆེན་པོ་ཞིག་རེད་ཟེར་སྔ་མོ་རྩེད་མོ་དང་སྦྲགས་ནས་དྲ་ཐོག་ནས་མར་བཤད་མྱོང་རེད་བ། དེ་ག་རེ་རེད་ཟེར་ན་བསྟོད་མ་ཤེས་པའི་བསྟོད་པ་འདྲ་བོ་ཆགས་བསྡད་ཡོད་རེད། སྤྱིར་བཏང་ག་རེ་རེད་ཟེར་དང་ད་ནི་གལ་ཏེ་ནང་པ་ཞིག་ཡིན་ན་ཆོས་པ་ཞིག་ཡིན་ན་རེད་བ། གསང་སྔགས་རྡོ་རྗེ་དེ་གི་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་དཀོན་མཆོག་གསུམ་དེ་སྐྱབས་གནས་ཡང་དག་པ་རེད། བླ་ན་མེད་སྟོན་པ་བླ་མེད་སངས་རྒྱས་རེད། སྐྱོབ་པ་བླ་མེད་དམ་ཆོས་རེད། འདྲེན་པ་བླ་མེད་དགེ་འདུན་རེད་ཅེས་ཁས་ལེན་ཚར་དུས་དེ་བླ་ན་མེད་པའི་རིན་པོ་ཆེ་གསུམ་དེ། དེ་ལས་མང་བའི་གང་ཟག་ལ་ཕར་ངོ་སྤྲོད་བྱེད་ཡ་དེ། བྱེད་མ་ཐུབ་ན་བྱེད་ཡག་འདོད་པ་མེད་ན་ད་ཁ་ཞེ་མི་མཚུངས་པ་རེད། དེ་འདྲའི་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་རྗེ་རིན་པོ་ཆེ་ཡང་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའང་ཁྱབ་ཅིང་མཉམ་པར་གྱུར་ཤོག་དེར་ནི་སྙིང་རྗེ་ཆེན་པོས་ཡུན་རིང་རྟག་བསྐྱོད་ནས་ཕན་བདེའི་དུས་དེ་གསལ་བར་སྐྱེད་པར་ཤོག་གསུང་གི་ཡོད་རེད། ཆོས་བརྒྱུད་ཁག་གི་སོ་སོ་གི་བསྟན་རྒྱུའི་སྨོན་ལམ་བཏོན་ཡོང་དུས་ཡང་དེ་གི་དཔལ་མཉམ་མེད་རི་བོ་དགེ་ལུགས་པའི་དགེ་ལྡན་པའི་ཅིག་ཅིག་ཟེར་བ་ལྟ་བུ་དང་ལ་ཟེར་གི་དེ་མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག་ཟེར་བ་ལྟ་བུ་ད་དེ་འདྲའི་རྐྱང་རྐྱང་གསུང་གི་ཡོད་རེད། དེ་འགྲིག་གི་ཡོད་རེད། ཡིན་ན་ཡང་བསྟན་པ་སྤེལ་སྟངས་དེ་ག་འདྲ་ཅིག་དགོས་ཡོད་པ་ད་དེ་ཚོ་ལ་ཡང་བགྲོ་གླེང་བྱེད་ཆོག་གི་ཡོད་རེད། ཁྱད་པར་དུ་དེང་སང་ཁྲིམས་དང་མ་མཐུན་པ་ཕ་རོལ་པོ་གི་བསམ་ཚུལ་དང་དེ་ཚོ་ལ་བརྩི་བཀུར་ཡོད་པའི་ཐོག་ནས་ད་དེ་འདྲ་བྱེད་དགོས་ན་ཅི་དང་ང་ཚོ་ནང་པ་ཨང་དང་པོ་རེད། དེ་འདྲའི་གི་ཐོག་ལ་ཅིག་བཙན་པོ་དབང་ཡོད་ཅིག་བྱེད་དགོས་ཡོད་ན་ཡེ་ཤུ་དེ་ཚོ་ཨང་དང་པོ་རེད། ཡིན་ནའང་འཛམ་གླིང་སྤྱི་ལ། ག་རེ་ཡིན་ན་རྒྱལ་བའི་བསྟན་པ་དར་དགོས་ཀྱི་ཡོད་རེད། རྒྱས་དགོས་ཀྱི་ཡོད་རེད། དེ་ང་ཚོ་གི་སྨོན་ལམ་གྱི་མཐིལ་རེད། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ཁྲལ་ཙམ་ཡང་བྱེད་པར་ཤོག་གསུངས་ནས་དེ་ནི་ང་ཚོ་གི་ད་དོལ་པོ་སངས་རྒྱས་ཀྱིས་གསུངས་པ་དེ་དེང་སང་མཁྱེན་བརྩེ་ཐེབས་རྩ་ལ་སོགས་པའི་བཏགས་པ་དེ་རང་སོང་ནས་དེ་གི་ད་ཁོང་རྣམ་པའི་གི་དེ་གི་ཚོགས་པ་གི་ཁོ་རང་གི་དམིགས་ཡུལ་ཟེར་ནི་མ་རེད། ཅིག་གཞི་འཛིན་ས་གི་ལམ་སྟོན་འདྲ་བོ་དེ་གནང་གི་འདུག་བ། ཚིགས་བཅད་དེ། དེ་ཡིན་ན་ཡང་ད་དེ་ལྟ་བུ་བསྟན་པ་རྒྱས་དགོས་ན་བསྟན་འཛིན་དེ་ཚོ་གི་ཐུགས་བཞེད་དེ་འགྲུབ་དགོས་གི་མ་གཏོགས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ཐུགས་བཞེད་དེ་མ་འགྲུབ་ན་དེ་ནི་བསྟན་པ་ཟེར་རྒྱས་ཐབས་ཡོད་མ་རེད། བསྟན་པ་ཟེར་གྱི་བར་སྣང་ཁམས་ནས་རྒྱས་ཡོང་ཆོག་མ་རེད། དེ་བསྟན་པ་འཛིན་པའི་སྐྱེས་བུ་གང་ཟག་རེ་རེའི་ངོ་རེ་མཛད་པ་འཕྲིན་ལས་ལ་རག་ལས་ཡོད་དེ་བསྟན་པ་རྣལ་མ་འཛིན་མཁན་སུ་ཡིན་ན་གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཟེར་གི་ཡོད་རེད། ད་དེ་བསམ་དགོས་གི་ཡོད་རེད། ཡང་གཞན་པ་གི་ཅིག་སོ་སོ་གི་ཆོས་བརྒྱུད་དང་གྲུབ་མཐའ་དང་དེ་འདྲ་ཅིག་དགའ་ཕྱོགས་མ་ཡིན་པའི་བསྟན་པ་དེ་ཚོ་རྒྱས་བསྟན་འཛིན་དེ་ཚོ་ལ་ཡང་བརྩི་བཀུར་དེ་ཙམ་མི་ཞུ་བ་དང་ནི་ཞེ་འདོད་མེད་པ་དང་དེ་ཅིག་ཁ་ལ་མི་ཡོང་བ་དང་དེ་ཚོ་ཚང་མ་དེ་འགྲིག་གི་ཡོད་མེད་ཡིན་ས་རེད། ཆོས་ཀྱི་དབང་དུ་བཏང་ན་དེ་ནི་བསྟན་འཛིན་རྣམས་ཀྱི་བཞེད་པ་དོན་ཀུན་འགྲུབ་ཅེས་པ་མོ་བསྟན་འཛིན་འགའ་ཞིག་གསུངས་འདུག་ཨ་ནི་དེ་ཡིན་ན་ཡང་དེ་དང་མཉམ་དུ་ད་སྤྱིར་གྱི་སེམས་ཅན་དེ་ལ་ཡང་ད་སེམས་ཁུར་དགོས་ཀྱི་ཡོད་ས་རེད། ཡང་བསྟན་པ་ཟེར་དགོན་པའི་བསྟན་པ་ཟེར་དུས་སངས་རྒྱས་ཀྱི་བསྟན་པ་ཟེར་དུས་དགོན་པའི་ནང་གི་ཅིག་དེ་གི་ལས་ཀ་རྐྱང་པ་ཅིག་བསམ་བློ་བཏང་། དེ་བསྟན་འཛིན་ཟེར་དུས་དགོན་པའི་ནང་གི་ལས་ཀ་བྱེད་མཁན་རྐྱང་པ་བསམ་བློ་བཏང་། དེ་གཉིས་ཀ་རྐྱང་པ་མ་གཏོགས་གཞན་པ་དེ་མིག་ལམ་ནས་བོར་སོང་ན། ད་དེ་དེང་སང་སྐབས་སུ་དེ་བས་ཀྱང་སྤྱི་ཚོགས་དང་ཁ་བྲལ་ཚར་ན་རྡོག་རྡོག་བསྟན་པ་གནས་ཐབས་མེད་དུས་དེ་ནི་མ་ལུས་སྐྱེ་དགུའི་འགལ་རྐྱེན་ཀུན་ཞི་ཞིང་ཟེར། ད་སྐྱེ་དགུའི་སེམས་ཅན་གྱི་དོན་ལ་བསམ་བློ་བཏང་ནས་སེམས་ཁུར་བྱེད་དགོས་ཀྱི་ཡོད་རེད། དེ་བྱས་ན་དེ་ནི་ཕུན་ཚོགས་མཐའ་དག་ཡིད་བཞིན་འབྱོར་གྱུར་ཅིག་ཟེར། འདིའི་ནང་ན་ཡང་ཁོ་རང་སྤྱི་ཚོགས་ལ་སེམས་ཁུར་བྱེད་དགོས་པ། བསྟན་པ་འཛིན་མཁན་གྱི་སྡེ་ལའང་སེམས་ཁུར་དགོས་པ། བསྟན་པ་ངོ་བོ་ལའང་སེམས་ཁུར་དགོས་པ། དེ་གཉིས་ཀ་ཕལ་ཆེར་ཟུང་འབྲེལ་བྱེད་དགོས་པ་ཞིག་མཐོང་གི་འདུག་དེ་ནས་ཡང་དེ་ད་བརྒྱུད་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས་ཟེར་བ་འདི་འདྲ་བོ་ཡིན་ན་ཅི་ད་ང་ཚོ་དཔེར་ན་བོད་གངས་ཅན་གྱི་ལྗོངས་ཡིན་ན་དེ་བས་ཀྱང་དཔེར་ན་སྔོན་ཆད་ད་ དཔལ་སྤྲུལ་རིན་པོ་ཆེ་གི་སྐུ་དུས་ནས་ཡོད་ས་རེད་བོ། གཙོ་བོ་དེ་དཔལ་སྟོན་མཁན་པོ་ཐུབ་དགའ་ཡིད་བཞིན་ནོར་བུ་ལ་སོགས་པའི་དུས་སུ་དེ་ནི་རྫ་ཆུ་ཁ་ལ་དེ་གི་ད་གསང་སྙིང་གཤག་བཅོས་མ་ཟེར་ནས་གསང་བ་སྙིང་པོ་དེ་ནི་གཤག་བཅོས་མི་ཟེར་ཐུགས་ལ་གཞུང་དོན་རྣམ་ཐར་ཡང་དེ་མཁན་པོ་ཞིག་ད་ཐུགས་ལ་ཚར་གཅིག་ཆད་ལུས་མེད་པར་སོང་ཐུབ་པ་ཐུགས་ལ་བླངས་ནས་ད་ཤོག་ལྷེ་100་200་ག་རེ་ཡོད་ན། དེ་ནས་དེ་ཐུགས་ཐོག་ནས་གཤག་མ་བཅོས་གི་རིང་ལ་སྒྱུ་འཕྲུལ་དྲ་བའི་དེ་གི་ད་ཆོ་ག་དང་སྦྱར་ནས་དེ་ནས་ཆོ་ག་གི་ཁོག་དབུབ་ནས་ད་བསྐྱེད་རྫོགས་ཀྱི་གཞུང་དང་སྦྲགས་ནས་དེ་འདྲའི་གསུང་ཡག་གི་ལུགས་སྲོལ་ཅིག་ཡོད་རེད་དེ། དེའི་སྐབས་སུ་ཡིན་ནའང་གཙོ་བོ་དེ་བརྒྱུད་པ་གསུམ་གྱི་སྙིང་བཅུད་ལམ་སྙིང་ལ་ཞུགས། སྒྱུ་འཕྲུལ་དྲ་བའི་ལམ་བཟང་སེམས་ལ་རྫོགས། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་ཡིས། མུ་མཐའ་མེད་པའི་འགྲོ་བ་སྒྲོལ་བར་ཤོག་ཟེར་བ་འདིའི་ཚིག་བཞི་དེ་ལོགས་སུ་བཀོལ་ནས་དེ་གི་ད་གྲངས་གསོག་ནས་དེ་གི་མང་པོ་དེ་འདྲ་གསུང་གི་ཡོད་རེད། ད་དེ་ག་རེ་མཚོན་གི་ཡོད་རེད་ཟེར་དང་དེ་ནི་ཕལ་ཆེར་འདིའི་ཚིག་བཞི་འདིའི་ནང་ལ་དེ་བས་ཀྱང་གསང་བ་སྙིང་པོ་གི་དེ་གི་དེ་བསྡུས་དོན་དང་སྙིང་བསྡུས་ཅིག་ཆགས་ཡོད་ནི་ཡིན་གྱི་རེད་བ། དེ་འདྲ་ཡིན་དེ་ཚོ་ཡང་རྫ་ཆུ་ཁའི་སྔ་ཆོས་ཀྱི་དེ་གི་ད་དེ་གི་དམ་པ་གོང་མ་རྣམས་ཀྱི་ཕྱག་བཞེས་ཀྱི་ནང་ལ་ཡང་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་རིང་མཛུབ་མོ་རི་སྟོན་གྱི་ཚུལ་དུ་དེ་ནི་སྨོན་ལམ་རྡོ་རྗེ་རྒྱ་མདུད་ཀྱི་ཚིག་འགྲེལ་ཅིག་ཞུས་པ་ཡིན། ཨ་ནི་རྣམ་པ་ཚང་མ་འདི་ལ་བརྟེན་ནས་ཀྱང་ནི་དེ་ནི་སྤྱིར་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཚང་མ་ནང་པ་རེད། དེའི་ནང་ནས་གསང་སྔགས་པ། དེའི་ནང་ནས་དེ་གི་ད་གསང་སྔགས་བླ་མེད་ཡིན་བསམ་མཁན་དེ་ཚོ་གི་དེ་ནི་ཅིག་དེ་གི་གསང་སྔགས་ཟེར་བ་དེ་གི་ལ་གཙོ་བོ་སོ་སོ་ཅིག་དེ་སྨོན་ལམ་བཏབ་ནས་ཡང་སྨོན་ལམ་འདེབས་སྟངས་ཅིག་ཤེས་དགོས་དེ། ནང་དོན་དེ་གོ་དགོས་དེ། ཡང་སྨོན་ལམ་དང་ཆོ་ག་ཚིག་དེ་ཚོ་ཨོ་ཁོ་ཆོ་ག་རེད་འདོན་ཆོག་རེད་ཟེར་ཕར་མཐོང་ཆུང་བྱེད་པ་མ་ཡིན་པར་དེ་ལའང་གོ་རྒྱུ་ཡོད་པ་དང་། དེའི་ཚིག་དེ་ཚོ་གི་ཐོག་ནས་ཡང་སློབ་སྦྱོང་བྱས་ན་གཞུང་ཆེན་པོ་དང་མ་འདྲ་བར་སྟབས་བདེ་ཡ་དང་ཡང་གོ་རྒྱུ་མང་པོ་ཡོད་དེ། དེའི་ཐོག་ནས་ཡང་སློབ་སྦྱོང་མང་པོ་ཞུ་རྒྱུ་ཡོད་པ་དེ་ཚོ་ལ་མཁྱེན་རྟོགས་ཀྱི་དེ་ཆེད་དུ་ཡིན། བཀྲ་ཤིས་བདེ་ལེགས།